This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རེས་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་22་དང་ཕྱི་ལོ་2025་ཕྱི་ཟླ་གསུམ་པའི་ཚེས་21་གཟའ་པ་སངས་ཀྱི་སྔ་དྲོའི་ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོས་ཐུན་མོང་ནས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་ཨ་རིའི་རོགས་སྐྱོར་མ་དངུལ་མཚམས་འཇོག་བྱས་པར་བརྟེན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རང་དབང་རླུང་འཕྲིན་ཁང་གཉིས་ལས་དོན་མཚམས་འཇོག་ཐད་བོད་ཕྱི་ནང་བར་གྱི་ཟམ་པ་བཅད་པ་ལྟ་བུའི་ཚོར་སྣང་བྱུང་ཞེས་བརྗོད་ཡོད་པའི་སྐོར་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་གཞུང་འབྲེལ་ཕྱག་བྲིས་ཕུལ་ཏེ་བོད་དོན་ལ་རྒྱབ་སྐྱོར་འགྱུར་བ་མེད་སྐོར་ནན་བརྗོད་གནང་ཡོད་པའི་སྐོར་གནས་ཚུལ་ཞིག་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་དང་འབྲེལ་བའི་ལས་གཞི་གལ་ཆེ་ཁག་ཅིག་སྤེལ་འཆར་ཡོད་པ་གསུངས་ཡོད་པའི་སྐོར་ཞིག་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58པའི་ཐོག་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་བའི་འབོད་སྐུལ་ཞུས་ཡོད་པའི་སྐོར་གནས་ཚུལ་ཞིག་དང་། ཐེངས་འདིའི་གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་བར་ལམ་ཨ་རིའི་ནང་སི་པན་ནད་ཁྱབ་གདལ་འགྲོ་བཞིན་པའི་གནས་ཚུལ་ཐོན་པ་ལྟར། སི་པན་ནད་དེའི་འགོ་སྟངས་དང་ནད་རྟགས་ཇི་ལྟར་ཡོད་པ། སྔོན་འགོག་དང་སྨན་བཅོས་ཀྱི་ཐབས་ཤེས་སྐོར་ལ་ཆེད་ལས་སྨན་པར་བཀའ་འདྲི་ཞུས་ཏེ་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་གནས་འཕྲིན་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་སྤྱི་ཚོགས་ནང་བོད་དོན་དང་། སྤྱི་ཚོགས་ཞབས་ཞུའི་ལས་དོན་སྤེལ་ཕྱོགས་དང་འབྲེལ་བའི་སྐོར། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་སུ་གནས་འདྲི་ཞུས་པ་ཞིག་དང་། མཇུག་ཏུ་ཆེད་སྒྲིག་གི་ལེ་ཚན་ནང་ཉེ་ཆར་རྒྱལ་བ་གོ་སྟོན་གྱི་རིག་གཞུང་འཁྲབ་སྟོན་གྲ་སྒྲིག་ཚོགས་ཆུང་གིས་རྒྱལ་བ་གོ་སྟོན་གྱི་རིག་གཞུང་འཁྲབ་སྟོན་མཛད་རིམ་འཆར་སྒྲིག་གསལ་བསྒྲགས་སྤེལ་བ་བཞིན། འདི་ལོའི་རྒྱལ་བ་གོ་སྟོན་གྱི་རིག་གཞུང་འཁྲབ་སྟོན་གྱི་བརྗོད་གཞི་གཙོ་བོ་ཇི་ཡིན་དང་། དངོས་གཞིའི་འཁྲབ་སྟོན་རྣམ་གྲངས་ཀྱི་ཆ་རྐྱེན་དང་དགག་བྱ་བཅས་ཐག་གཅོད་ཇི་ལྟར་གནང་མིན་སོགས་ཀྱི་ཐད་ལ། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་སུ་བཀའ་འདྲི་ཞུས་པ་ཞིག་བཅས་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་གསར་འགྱུར་སྒྲོལ་མ་ལྷ་མོ་ལགས་ནས་འགོ་འཛུགས་གནང་གི་རེད། ཨ་རིའི་རོགས་སྐྱོར་མ་དངུལ་མཚམས་འཇོག་བྱས་པར་བརྟེན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རང་དབང་རླུང་འཕྲིན་ཁང་གཉིས་ལས་དོན་མཚམས་འཇོག་ཐད་བོད་ཕྱི་ནང་བར་གྱི་ཟམ་པ་བཅད་པ་ལྟ་བུའི་ཚོར་སྣང་བྱུང་ཞེས་བརྗོད་བཞིན་འདུག་དེ་བཞིན་རྒྱ་གར་ལྷོ་ཕྱོགས་ནས་བཙན་བྱོལ་བ་འཇམ་དབྱངས་སྦྱིན་པ་ལགས་ཀྱིས་ཁོང་བོད་ནང་གི་ཉམས་མྱོང་དང་དངོས་ཡོད་གནས་ཚུལ་གཞི་བཞག་སྟེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནི་ཧ་ལམ་ཉིན་རེའི་ཁ་འདོན་ཞིག་གི་ཚུལ་དུ་ཆད་མེད་ཆག་མེད་ཀྱི་ཉན་ས་ཞིག་ཏུ་གྱུར་ཡོད་པ་དང་། གསར་ཁང་གཉིས་ཀྱིས་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པའི་གསར་འགྱུར་དང་གསལ་ལ་མི་གསལ་བའི་གསར་འགྱུར་རིགས་ལ་གསང་བའི་སྒོ་ནས་སྙན་སྒྲོན་བྱས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་དང་། བོད་མིའི་རང་དབང་འཐབ་རྩོད་ཀྱིས་མཚོན་པའི་གནས་ཚུལ་སོགས་རླུང་འཕྲིན་དང་བརྙན་འཕྲིན་ནང་ཐོས་ཚེ། དགའ་སྤྲོའི་སྤྲོ་སྣང་སྦྱིན་མྱོང་ཡོད་པ་འགྲེལ་བརྗོད་གནང་གི་འདུག་དེ་བཞིན་གསར་ཁང་བརྒྱུད་ལམ་དེ་གཉིས་ཀྱིས་བདུན་རེའི་གསར་འགྱུར་བརྒྱུད་ནས། བོད་དོན་འཐབ་རྩོད་པ་ཞིག་གི་ངོས་ནས་རྒྱལ་སྤྱིའི་ཁྲོད་བོད་དོན་ལས་འགུལ་སྤེལ་ཕྱོགས་སོགས་ཀྱི་ཐད་ནས་ཕན་ཐོགས་ཀྱི་ཡོད་པ་རྩོམ་ཡིག་ཅིག་སྤེལ་འདུག་ཡང་གསར་འགྱུར་གཞན་ཞིག་ལ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་གཏན་འབེབས་སྐབས། སྐབས་17པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་བཞི་པའི་ཚོགས་དུས་དང་པོའི་སྟེང་སྤྱི་འཐུས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་རྣམ་གཉིས་ནས་ཕྱི་དྲིལ་ལས་ཁུངས་ཀྱི་མདོ་དབུས་ཁམས་གསུམ་གྱི་སྐད་ཀྱི་ཐོག་རྒྱང་སྲིང་བྱེད་ཐུབ་པའི་དགོས་གལ་ཆེ་ཞིང་། བོད་ཀྱི་ས་ཁྲ་གསར་བཟོ་བྱེད་པར་སྔོན་རྩིས་ཧིན་སྒོར་འབུམ་90ཙམ་ཞུས་འདུག་པར། བོད་ཀྱི་ས་ཁྲ་ཚད་ལྡན་དགོས་གལ་ཆེ་བ། བོད་ཆོལ་ཁ་གསུམ་ཁྱོན་ཡོངས་སུ་རྒྱ་སྐད་ཚིག་ག་རེ་ཡོད་དམ་ཞེས་དགོངས་འཆར་དང་བཀའ་འདྲི་གནང་བའི་སྐབས། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་གསལ་བཤད་ལན་འདེབས་གནང་བའི་སྐབས། སྣར་ཐང་པར་ཁང་གི་རྒྱུན་གྲོན་ས་ཡ་2ཙམ་ཆགས་ཡོད། སྔོན་མ་སྣར་ཐང་པར་ཁང་ལ་ལས་བྱེད་14ཡོད་ཅིང་། ད་ལྟའི་ཆར་ལས་བྱེད་བརྒྱད་ཡོད། སྣར་ཐང་པར་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་རིག་གནས་ཐོག་པར་སྐྲུན་བྱེད་བཞིན་ཡོད་ཅིང་། རྒྱུན་དུ་ཤེས་བྱ་དང་བོད་མིའི་རང་དབང་། དབྱིན་ཡིག་དང་རྒྱ་ཡིག་བཅས་བདུན་རེ་དང་ཟླ་རེའི་ཚགས་ཤོག་པར་སྐྲུན་བྱེད་བཞིན་ཡོད་ཅེས་དང་། ཡང་བཀའ་བློན་མཆོག་གིས་གྲོས་ཚོགས་སྔོན་མ་ནས་ཕྱི་དྲིལ་བརྙན་འཕྲིན་ཚན་པར་མདོ་དབུས་ཁམས་གསུམ་གྱི་སྐད་ཐོག་རྒྱང་སྲིང་བྱེད་དགོས་པའི་དགོངས་འཆར་བཏོན་པ་བཞིན། ཕྱི་དྲིལ་བརྙན་འཕྲིན་ཚན་པའི་ནང་མདོ་དབུས་ཁམས་གསུམ་གྱི་སྐད་ཐོག་ རྒྱང་སྲིང་བྱེད་ཐུབ་པ་བྱུང་ཡོད། ལས་མི་གསལ་བསྒྲགས་སྐབས་དབུས་གཙང་ནས་མི་12་དང་མདོ་སྨད་ནས་མི་གཉིས། མདོ་སྟོད་ནས་མི་གཅིག་བྱུང་སྟེ། ལས་དུས་ཆུང་ཆུང་ཞིག་ཕུལ་ནས་ཟླ་རེའི་གནས་ཚུལ་ཕྱོགས་བསྡོམས་རྒྱང་སྲིང་ཞུས་ཡོད་ཀྱང་། ད་ལྟའི་ཆར་ལས་མི་དེ་དག་མེད་པ་ཆགས་འདུག་སྙན་སྒྲོན་གནང་མཁན་ཡག་པོ་བྱུང་ཚེ་མུ་མཐུད་དུ་རྒྱང་སྲིང་བྱ་རྩིས་ཡོད་ཅེས་དགེ་མཚན་ཁག་ངོ་སྤྲོད་གནང་འདུག། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་བཀོད་དོན་དུ། 2025་ལོའི་ཟླ་བ་3་པའི་ཚེས་18་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་58་སྐབས་སུ། Society for Threatened People ཞེས་འཇིག་ཉེན་ཡོད་པའི་མི་རིགས་སྲུང་སྐྱོབ་ལྷན་ཚོགས་ཀྱི་ཟུར་ཚོགས་ཤིག་ཚོགས་ཏེ། བོད་ནང་དུ་ཡུན་རིང་གི་དཀའ་ངལ་ཆེན་པོ་ཡོད་པའི་སྐོར་ལ་གསུང་བཤད་གནང་ཡོད་པ་དང་། སྐབས་དེར་སྐུ་ཚབ་དོན་གཅོད་ནས་དེ་སྔོན་སོ་ལི་ཝ་ཁི་ཡའི་ཆབ་སྲིད་མི་སྣ་ལྷན་དུ་རྒྱ་གར་རྡ་རམ་ས་ལར་གསུམ་བཅུའི་དུས་དྲན་ཐེངས་66་ལ་མཉམ་ཞུགས་གནང་བར་ཕྱིར་དྲན་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་སྐབས་ཀྱི་ཡིད་འགུལ་ཐེབས་པའི་གནས་ཚུལ་ངོ་སྤྲོད་གནང་བ་མ་ཟད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1959་ལོར་བཙན་བྱོལ་དུ་ཆིབས་བསྒྱུར་གནང་བའི་སྐབས་སུ་ལྷ་ས་སྐྱིད་ཆུ་བརྒལ་བའི་དུས་སྐབས་སུ་ལྷ་སར་རྒྱང་སྲིང་གནང་བ་དང་། བོད་མི་མང་ལ་ཐུགས་སྨོན་གནང་བའི་སྒོ་ནས་གསུང་བཤད་འགོ་འཛུགས་གནང་ཡོད་པ་རེད་འདུག། དེ་ནས་སྐུ་ཚབ་དོན་གཅོད་ཀྱིས་མུ་མཐུད་དུ་གསུང་བཤད་གནང་དོན་དུ། བོད་མིའི་ངོ་བོ་དང་རིག་གནས། སློབ་གསོ་སྲུང་སྐྱོབ། དེ་ཡང་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་བྱ་རྒྱུ་ཁ་ཚ་དགོས་གཏུགས་ཀྱི་གནད་དོན། ཆོས་དད་རང་དབང་དང་བསམ་བློ་རང་དབང་། ཁོར་ཡུག་སྲུང་སྐྱོབ་དང་སྤྱི་ཚོགས་བདེ་དོན་བཅས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གསུམ་གྱི་ཐོག་ནས་གསུང་བཤད་གནང་ཡོད་པ་རེད་འདུག། ལྷན་ཚོགས་ཀྱི་ཟུར་ཚོགས་དེ་བཞིན་གཞན་ཡུ་གུར་བ་དང་ཆོས་འཁོར་སྒོམ་སྒྲུབ་པ། རྒྱ་ནག་གི་ཡེ་ཤུ་ཆོས་ལུགས་ཀྱི་སྐུ་ཚབ། རྒྱལ་ཁབ་13་གྱི་སྐུ་ཚབ་བཅས་ལྷན་ཚོགས་ཀྱི་བདེན་པ་དང་འགྲོ་བ་མིའི་གཞི་རྩའི་རང་དབང་སྲུང་སྐྱོབ། དེ་བཞིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བའི་བྱ་སྤྱོད་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་ཤུགས་ཆེ་ཡོད་པ་ནན་བརྗོད་གནང་ཡོད་པ་རེད་འདུག། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་གསན་བཞུགས་རོགས་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་བཞི་པའི་གནས་ཚུལ་ཆེ་ཁག་ཁག་འདི་གའི་བཞུགས་སྒར་གྱི་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་གནང་གི་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་བཞི་པ་སྟེ་ཟླ་བ་3་པའི་ཚེས་20་ཉིན་གྱི་སྔ་དྲོར། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025་དང་26་ལོའི་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་གཏན་འབེབས་དང་འབྲེལ་བའི་གྲོས་ཚོགས་ལས་རིམ་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་སྲུང་བརྩི་ཞུ་ཕྱོགས་ཀྱི་ཐོག་གླེང་སློང་བརྒྱུད་བོད་མི་མང་སྤྱི་འཐུས་ཁག་ཅིག་ནས་དགོངས་འཆར་ཕེབས་ཡོད་ཅིང་། དེའི་ཐོག་བོད་མི་མང་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་ཀྱིས་འདི་ལོའི་གོ་སྟོན་དེ་བཞིན་རྒྱུན་ལྡན་དང་མི་འདྲ་བར་སྐུ་ཡི་འཁྲུངས་སྐར་སྐབས་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབ་སྲིད་ཀྱི་བརྡ་ལན་ཆེན་པོ་ཞིག་སྤྲོད་ཐུབ་ཆེད་རྒྱ་གར་གྱི་སྲིད་བློན་མཆོག་ལ་མགྲོན་ཤོག་བཏང་དགོས་པ་གལ་ཆེན་པོ་ཡིན་སྐོར་གསུང་གི་འདུག། ནམ་རྒྱུན་དང་མ་འདྲ་བ་དབུ་ནས་ཀྱི་ཐུགས་རྗེ་ཆེ་ཞུ་ཡ་གི་དུས་ལ་བབ་འདུག་བསམ་གྱི་འདུག། འོ་དེ་སོང་ཙང་སྤྱི་བཏང་གི་འདི་ཁག་པོ་ཡིན་འགྲོ་སྟེ། ཡིན་ནའི་ད་ལྟ་ང་རང་ཐོག་ན་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཅིག་ཕྱིན་བསྡད་འདུག་ར། འདི་སོང་ཙང་ང་ཚོ་རྒྱ་གར་གྱི་སྲིད་བློན་ཤྲི་ཤྲི་པྲ་དྷན་མན་ཏྲི་ན་རེན་དྲ་མོ་དི་ཇི་ལ་མགྲོན་ཤོག་ཅིག་བཏང་ཐུབ་ན་ག་འདྲ་འདུག་བསམ་གྱི་འདུག་ར། ད་ཡོང་ཐུབ་མ་ཐུབ་དེ་ད་ཁོ་རང་གི་མཛད་རིམ་གཟིགས་ཡ་རེད། ཡིན་ན་ཡང་འདི་ཡི་ང་ཚོ་བརྡ་ལན་ཆེན་པོ་ཅིག་འགྲོ་གི་རེད། རྒྱ་ནག་གཞུང་ལ་ཡིན་ན་རེད། ཨ་རི་ཁག་བདེན་པ་ཡིན་ན་རེད། ཡོ་རོབ་ཁག་དེ་འདྲ་ཕ་ནི་འདི་གི་བརྡ་ལན་ཆེན་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་ར། བྱང་ཨ་མི་རི་ཀའི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཀྱིས་ཀྱང་སྤྱིར་བཏང་གོ་སྟོན་སྲུང་བརྩི་དང་འབྲེལ་བའི་ཡོངས་ཁྱབ་གསལ་བསྒྲགས་ཕེབས་ཟིན་ཡང་གོ་སྟོན་སྲུང་བརྩི་བྱེད་ཕྱོགས་ཀྱི་ཐད་བཀའ་སློབ་གང་ཡང་ཕེབས་མེད་པས་གོ་སྟོན་དང་སྟབས་མཚུངས་ཀྱི་གྲོས་ཆོད་འཇོག་ཐབས་གནང་དགོས་པ་གལ་ཆེན་པོ་ཡིན་པ་གསལ་སྟོན་གནང་འདུག། ལྷག་པར་དུ་ད་གྲོས་ཚོགས་འཐུས་མི་མངའ་སྡེ་ཁ་ཤས་ལ་ཡ་100་200་ཡོད་དུས་ག་ལ་གང་མང་མང་གིས་དེ་ལ་ཡ་རྒྱབ་སྐྱོར་དང་མཚན་རྟགས་ཞུ་བའི་ཆེད་དུ་ལ་ཡ་དུས་ཚོད་ག་ལ་ག་ཚོད་ཅིག་འགོར་གྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་ལྷག་པར་དུ་ཡོངས་ཁྱབ་གསལ་བསྒྲགས་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡིན་ནའི་འདྲ། ད་ནང་བཞིན་ཅིག་ད་ཡང་སྲིད་དང་འབྲེལ་བའི་ཐོག་ལ་ཡ་ང་ཚོ་ཚིག་བརྗོད་བྱ་ག་རེ་བཀོད་པ་འདི་ཅིག་ཡོངས་ཁྱབ་གཅིག་པ་རེ་བྱུང་དགོས་ཡ་དང་། དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་འདི་འདྲ་ཅིག་ཐོག་ལ་ཡ་དགོངས་བཞེས་གནང་རོགས་གནང་ཞེས་ཞུ་ཡས་གཅིག་འདི་ཡིན། གནད་དོན་འདི་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་དོན། གང་ལྟར་གོ་སྟོན་གོ་སྒྲིག་ཚོགས་ཆུང་འདི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསུངས་པ་ནང་བཞིན་བྱས་ནས་ཨ་ནི་ལྷན་ཁང་རེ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 ་གི་འཐུས་མི་ཡོད་པ་བྱས་བྱས་ཨ་ནི་སྐུ་ངོ་བཀའ་དྲུང་གི་གཙོ་སྐྱོང་གི་འོག་ནས་གོ་སྟོན་གོ་སྒྲིག་ཚོགས་ཆུང་ཟེར་ནས་འདུག་བྱས་ནས་བཏགས་བྱས་ཕྱག་ལས་གནང་གི་ཡོད་རེད། ང་ཚོའི་བསམ་བློ་དེ་མང་ཆེ་བ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་ད་ལོ་བཅུ་ཕྲག་མང་པོའི་རིང་ག་ལ་ཡ་རྒྱལ་ཁབ་60་ལྷག་ཙམ་ནང་ལོགས་ལ་ཞབས་སོར་འཁོད་ཡོད་པ་དང་། སྒྲིག་འཛུགས་མང་པོ་ཞེ་པོ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དང་གདན་ཞུ། ཨ་ནི་ཕྱག་འཁྱེར་ཕུལ་བ་དེ་འདྲའི་མང་པོ་ཅིག་བྱུང་ཡོད་དུས་དེ་ཚོ་གཅིག་པོ་ཅིག་གྲངས་ཀ་བརྩིས་པ་ཡིན་ནའི་300་ལྷག་ཞིག་ཡོང་བསྡད་ཀྱི་འདུག། དེ་ཡིན་དུས་དོན་གཅོད་སོ་སོ་སོས་ཀྱི་རྒྱལ་ཁབ་འདིའི་ཁྱབ་ཁོངས་ཀྱི་སྒྲིག་འཛུགས་འདི་གའི་ཚང་མ་ལོག་ལ་ཡ་འབྲེལ་བ་ཞུས་བྱས། ཨ་ནི་ལོ་འཁོར་མོ་གཅིག་དེའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེའི་དམ་བཅའ་བཞི་ཡིན་པ་ཡིན་ནའི་རེད། མཛད་པ་འཕྲིན་ལས་དང་འབྲེལ་བའི་གི་བརྗོད་གཞི་ག་འདྲས་ཅིག་གི་ཐོག་ནས་ལས་འགུལ་སྤེལ་བ་འདྲ་བོ་ཕྱིན་པ་ཡིན་ནའི་འགྲིག་གི་རེད་ཟེར་ནས། འདི་ལ་ང་ཚོའི་ངོས་ནས་དོན་གཅོད་ལས་ཁུངས་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ཚོའི་ངོས་ནས་ཕྱག་རོགས་ཞུ་དགོས་ཡ་དེ་གས་དེ་ཨ་ནི་ཞུ་གི་ཡིན། དེ་རེད། འདི་ལོའི་དམིགས་བསལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ར་ཕེབས་པའི་གོ་སྟོན་གྱི་སྟེང་། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་སོ་སོའི་ཐོག་ནས་སྔོན་རྩིས་གང་འཚམ་ཞིག་ཕེབས་པའི་ཐད་ཧིན་སྒོར་ས་ཡ་100ལྷག་གི་སྔོན་རྩིས་འཆར་འབུལ་གྲོས་ཚོགས་སུ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་གཞུང་འབྲེལ་ཕྱག་བྲིས་ཕུལ་ཏེ་བོད་དོན་ལ་རྒྱབ་སྐྱོར་འགྱུར་བ་མེད་སྐོར་ནན་བརྗོད་གནང་ཡོད་པའི་སྐོར། བསྟན་འཛིན་ནོར་འཛོམས་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གསན་རོགས་གནང་། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རུ་བིའོ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་འདི་ཚེས་10ཉིན་ཨ་རིའི་སྲིད་གཞུང་གསར་པའི་ངོས་ནས་བོད་དོན་ལ་རྒྱབ་སྐྱོར་ཐད་འགྱུར་བ་མེད་སྐོར་བརྗོད་པའི་ཕྱག་བྲིས་ཤིག་ཕུལ་ཡོད་པ་དང་། ཕྱག་བྲིས་དེའི་ནང་ཨ་རིའི་གཞུང་ངོས་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་། འཇིགས་སྣང་མེད་པའི་ཐོག་ནས་གཞི་རྩའི་རང་དབང་སྤྱོད་རྒྱུ། དེ་བཞིན་བདེ་འཇགས་དང་ཆེ་མཐོང་ལྡན་པའི་འཚོ་བ་སྐྱེལ་ཐུབ་པའི་ཆེད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། དེ་ཡང་ཉེ་ལམ་ཨ་རིའི་སྲིད་གཞུང་གསར་པའི་ངོས་ནས་ཕྱིའི་རྒྱལ་ཁབ་ཁག་ལ་རོགས་དངུལ་མཚམས་འཇོག་བྱས་པ་དང་འབྲེལ་ཏེ། བོད་མིའི་སྒྲིག་འཛུགས་ཐེ་བའི་བཙན་བྱོལ་བོད་མི་རྣམས་ལ་ཨ་རིའི་གཞུང་གིས་གནང་བཞིན་པའི་རོགས་དངུལ་ཁག་ཅིག་ཀྱང་མཚམས་ཆད་ཡོད་པའི་གནད་དོན་དང་འབྲེལ་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཟླ་བ་གཉིས་པའི་ཚེས་27ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རུ་བིའོ་ལ་ཕྱག་བྲིས་ཤིག་ཕུལ་ཡོད་པ་དེར། གསུམ་བཅུའི་དུས་དྲན་ཉིན་བཀའ་ལན་འབྱོར་བ་ཞིག་རེད་འདུག་ཅིང་། ཕྱག་བྲིས་དེ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་ཞིག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་ངོས་ལེན་ཡོད་པའི་ཐོག་ནས་ལན་འདེབས་གནང་བ་ཕལ་ཆེར་ཐེངས་དང་པོ་ཡིན་པས་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་སྲིད་སྐྱོང་མཆོག་གིས་ངོས་འཛིན་གནང་འདུག། འདི་ཚེས་13ཉིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་སུ་ཨ་རིའི་རོགས་དངུལ་མཚམས་འཇོག་ལ་བརྟེན་ནས་བོད་མིའི་ཤེས་ཡོན་སྡེ་ཚན་ཁག་ལ་དོ་ཕོག་འགྲོ་བཞིན་ཡོད་ནའང་། ཨ་རིའི་གཞུང་ངོས་ནས་བཙན་བྱོལ་བོད་མི་རྣམས་ལ་གནང་བཞིན་པའི་རོགས་དངུལ་ལས་ཨ་རིའི་ཕྱི་སྲིད་ལས་ཁུངས་ཁོངས་སུ་ཡོད་པའི་མི་འབོར་དང་སྐྱབས་བཅོལ། གནས་སྤོ་དང་འབྲེལ་བའི་ལས་གཞིའི་རོགས་དངུལ་ཨ་སྒོར་ས་ཡ་2མུ་མཐུད་གནང་རྒྱུའི་གཏན་འཁེལ་བྱུང་ཡོད་སྐོར་གསུངས་འདུག་ཀྱང་། འདི་ཚེས་19ཉིན་བཞུགས་སྒར་དུ་འཚོགས་བཞིན་པའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རིའི་རོགས་དངུལ་བཀག་སྐྱིལ་དང་འབྲེལ་བའི་གནས་ཚུལ་གྱི་བྱུང་རིམ་ངོ་སྤྲོད་དང་འབྲེལ། འཛིན་སྐྱོང་བཀའ་ཤག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཅས་ནས་རོགས་དངུལ་བསྐྱར་གསོ་སླད་འབད་བརྩོན་མུ་མཐུད་གནང་བཞིན་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། རྩ་བའི་འདི་ལོའི་ཟླ་བ་དང་པོའི་ནང་ཨ་རིའི་སྲིད་གཞུང་གསར་པས་ཨ་རི་དང་པོར་ངོས་འཛིན་བྱས་པའི་སྲིད་བྱུས་འོག་འཛམ་གླིང་ཡུལ་གྲུ་གང་སར་གནང་བཞིན་པའི་མཐུན་འགྱུར་རོགས་དངུལ་དང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་ཐད་ཀར་རོགས་དངུལ་གནང་བཞིན་པའི་ལས་འཆར་ཆ་ཚང་མཚམས་འཇོག་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུས་ཡོད། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གསར་འགྱུར་མུ་མཐུད་དེ་སྙན་སྒྲོན་ཞུ་གི་ཡིན། བལ་ཡུལ་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་ནས་ལུམ་བི་ནི་ནང་རྒྱལ་སྤྱིའི་ལུམ་བི་ནི་གོམ་བགྲོད་དུས་སྟོན་ཞེས་པ་ཞིག་གོ་སྒྲིག་ཞུ་རྒྱུར་ལུམ་བི་ནི་ཡར་རྒྱས་ཐེབས་རྩ་ཁང་ནས་མཐུན་འགྱུར་བྱེད་དགོས་པའི་འབོད་སྐུལ་གནང་འདུག། དེ་ཡང་བལ་ཡུལ་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་ནས་ཕྱི་ཟླ་3པའི་ཚེས་13འཁོད་པའི་འཕྲིན་ཡིག་ཞིག་ལུམ་བི་ནི་ཡར་རྒྱས་ཐེབས་རྩ་ཁང་གི་ཚོགས་གཞོན་ཌོག་ཊར་ལྷ་རྒྱལ་བླ་མ་ལགས་སུ་བཏང་ཡོད་པའི་ནང་། སྔ་ལོ་རྒྱ་ནག་དང་བལ་ཡུལ་གཉིས་བར་རིག་གཞུང་བརྗེ་ལེན་གྱི་ལས་རིམ་གོ་སྒྲིག་འོག་བལ་ཡུལ་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་ནས་རྒྱལ་སྤྱིའི་ལུམ་བི་ནི་དུས་སྟོན་གོ་སྒྲིག་ཞུས་ཡོད་པ་དེ་དག་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་སྟབས། ལོ་འདིར་ཕྱི་ཟླ་3པ་ནས་ཕྱི་ཟླ་5པ་བར་ལུམ་བི་ནི་རྒྱལ་སྤྱིའི་ཞི་བདེའི་དུས་སྟོན་ཞེས་པ་གོ་སྒྲིག་ཞུ་རྒྱུར། ཚེས་21ཉིན་དུས་སྟོན་དབུ་འབྱེད་མཛད་སྒོ་ཚོགས་ཡུལ་གྱི་ས་ཆ་གོ་སྒྲིག། ཚེས་20ནས་22བར་སྐུ་མགྲོན་རྣམས་འོར་འདྲེན་བྱེད་རྒྱུར། གློག་གི་སྤྱི་སྤྱོད་རླངས་འཁོར་ལྔ་ཙམ་གོ་སྒྲིག། ད་ག་ནང་བཞིན་དབུ་འབྱེད་མཛད་སྒོའི་ཉིན་གྲྭ་བཙུན་100ལྷག་ཙམ་ཆོས་ཕྱོགས་ཀྱི་གསུང་འདོན་གནང་རྒྱུ་གོ་སྒྲིག་དགོས་པ་བཅས་ཐེབས་རྩ་ཁང་གི་ངོས་ནས་དུས་སྟོན་གོ་སྒྲིག་ཆེད་རོགས་དངུལ་མཐུན་འགྱུར་དང་འབྲེལ་མཐུད་བྱེད་མཁན་གྱི་མི་སྣ་བཀོད་སྒྲིག་བྱེད་དགོས་ཅེས་འབོད་སྐུལ་བྱས་ཡོད་འདུག། ཐའི་ལེན་ནས་ཤིན་ཅང་དུ་ཕྱིར་འབུད་བཏང་བའི་ཡུ་གུར་བ་ཚོ་ཐུག་འཕྲད་དུ་བསྐྱོད་མཁན་གྱི་ཐའི་ལེན་གསར་འགོད་པ་ཚོར་རྒྱ་ནག་གཞུང་གིས་སོ་ལྟ་ནན་པོ་བྱེད་བཞིན་ཡོད་པའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་། དེ་ཡང་གཟའ་འཁོར་འདིའི་ནང་ཐའི་ལེན་གསར་འགོད་པ་ཤིན་ཅང་ནང་དུ་བསྐྱོད་མཁན་ཚོར་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱས་ཡོད་པ་དང་། གསར་འགོད་པས་བརྒྱབ་པའི་པར་རྣམས་ལ་ཞིབ་བཤེར་བྱེད་དགོས་པའི་བཙན་ཤེད་བཏང་བ་དང་། ཁོང་ཚོའི་གནས་ཚུལ་རྒྱ་ནག་གཞུང་གི་བཀའ་འཁྲོལ་མེད་པར་ཐའི་ལེན་དུ་གཏོང་མི་ཆོག་པར་མེད་པ་བཟོ་བཅུག་ཡོད་ཅིང་། ཐའི་ལེན་ཡུལ་གྱི་གསར་འགོད་པ་ཤིན་ཅང་དུ་འགྲོ་མཁན་དེ་དག་ནི་རྒྱ་ནག་གཞུང་གིས་ཐའི་ལེན་ནས་ཕྱིར་འབུད་བྱས་པའི་ཡུ་གུར་བ་ཚོའི་གནས་སྟངས་དང་བདེ་འཇགས་ཡག་པོ་ཡོད་ཚུལ་གྱི་རྣམ་པ་སྟོན་རྒྱུར་དམིགས་ཏེ། རྒྱ་ནག་གཞུང་གིས་ཤིན་ཅང་དུ་གོ་སྒྲིག་བྱས་པ་ཞིག་ཡིན་པ་རེད་འདུག་ཐའི་ལེན་གཞུང་གིས་ཉེ་ཆར་ཟླ་བ་2པའི་ཚེས་27ཉིན་ཡུ་གུར་བ་སྐྱེས་པ་40རྒྱ་ནག་ལ་རྩིས་སྤྲོད་བྱས་ཏེ་ཤིན་ཅང་དུ་གནམ་གྲུར་བསྐྱལ་བ་དང་། སྐབས་དེར་ཐའི་ལེན་གཞུང་གིས་ཡུ་གུར་བ་དེ་དག་ལ་རྒྱ་ནག་གཞུང་གིས་སྡུག་སྦྱོང་མནར་གཅོད་མི་གཏོང་བའི་ཁག་ཐེག་བྱས་ཡོད་ལུགས་དང་། ཁོང་ཚོ་རྒྱལ་ཁབ་གསུམ་པ་ཞིག་གིས་ལེན་རྒྱུའི་ཁས་ལེན་བྱེད་མཁན་བྱུང་མེད་པའི་གནས་ཚུལ་བཤད་ཡོད་པ་རེད་འདུག་འོན་ཀྱང་རྗེས་སུ་ཐའི་ལེན་དཔོན་རིགས་ཚོས་ཨ་རི་དང་རྒྱལ་ཁབ་གཞན་གྱིས་ཡུ་གུར་བ་ཚོར་སྡོད་གནས་ཤིག་མཁོ་སྤྲོད་བྱ་དགོས་པའི་རེ་འདུན་གནང་བའི་གནས་ཚུལ་བྱུང་ཡོད་པར་ངོས་ལེན་བྱས་ཡོད་པ་རེད། ཡུ་གུར་བ་དེ་དག་ནི་ཤིན་ཅང་ནང་གི་གཉའ་གནོན་ལས་ཐར་ཐབས་སུ་བྲོས་བྱོལ་དུ་འགྲོ་མཁན་གྱི་ཡུ་གུར་བ་300ལྷག་ཡོད་པའི་གྲས་ནས་ཡིན་པ་དང་། ཁོང་ཚོས་ཐའི་ལེན་ནང་དུ་ལོ་ངོ་10ལྷག་བཙོན་འཇུག་བྱས་པའི་རྗེས་སུ་རྒྱ་ནག་ལ་རྩིས་སྤྲོད་བྱས་པ་ཞིག་ཡིན་པ་རེད། ཐའི་ལེན་གཞུང་གི་བྱ་སྤྱོད་དེར་ནུབ་ཕྱོགས་གཞུང་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་ནི། དཔེར་ན། ཨ་རིས་ཡུ་གུར་བ་དེ་དག་རྒྱ་ནག་ལ་རྩིས་སྤྲོད་བྱས་པའི་བྱ་སྤྱོད་ནང་ཐེ་བྱུས་ཡོད་པའི་ཐའི་ལེན་དཔོན་རིགས་ལ་ཨ་རི་ཡོང་རྒྱུའི་ཐོངས་མཆན་བི་ཟ་བཀག་འགོག་གནང་ཡོད་པ་རེད་འདུག་ཐའི་ལེན་གཞུང་ལ་སྐྱོན་བརྗོད་ཕོག་བཞིན་པའི་སྐབས་དེར། རྒྱ་ནག་གཞུང་གིས་ཐའི་ལེན་གྱི་སྲིད་བློན་གཞོན་པ་ཕུ་ཏང་ཝ་ཆི་ཡ་ཆའི་སྣེ་ཁྲིད་པའི་ཐའི་ལེན་གྱི་གསར་འགོད་པའི་ཚོགས་ཆུང་ཞིག་ཉིན་གསུམ་རིང་ཤིན་ཅང་གི་ཁ་ཤ་ཀར་ནང་ལྟ་སྐོར་དུ་གདན་ཞུ་བྱས་ཡོད་པ་དང་། རེས་གཟའ་མིག་དམར་ཉིན་ཐའི་ལེན་གྱི་གསར་འགོད་པ་ཚོར་2015ལོར་ཐའི་ལེན་ནས་ཕྱིར་འབུད་བཏང་བའི་ཡུ་གུར་བ་རྣམས་ཀྱི་གནས་སྟངས་གང་ལེགས་ཡོད་ཚུལ་གྱི་རྣམ་པ་བསྟན་ཡོད་པ་རེད་འདུག། གསར་འགྱུར་གཞན་ཞིག་ལ། རྒྱ་ནག་གིས་ཁ་ན་ཌའི་མི་སེར་བཞི་ཉལ་ཐག་དུག་རྫས་དང་འབྲེལ་བའི་ཐོག་ནས་སྲོག་ཐོག་བཏང་འདུག། དེ་ཡང་ཁ་ན་ཌའི་ཕྱི་སྲིད་བློན་ཆེན་མེག་ལིན་ཇོ་ལི་མཆོག་གིས་སྲོག་ཐོག་བཏང་བའི་མི་སྣ་བཞི་པོ་དེ་དག་ཁ་ན་ཌ་དང་རྒྱ་ནག་གཉིས་ཀའི་མི་སེར་ཡིན་ལུགས་གསུངས་འདུག། ཡང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱིས་ཁ་ས་གཟའ་ཕུར་བུའི་ཉིན་གོང་ཞུས་མི་སྣ་བཞི་པོས་ནག་ཉེས་བསགས་པ་ར་སྤྲོད་ཆ་ཚང་ཡོད་པའི་ཐོག་ནས། ཁྲིམས་ལུགས་གཞིར་བཟུང་ཉེས་ཆད་འགེལ་བ་ཞིག་རེད། དེ་འདྲ་སོང་ཙང་ཁ་ན་ཌའི་ངོས་ནས་རྒྱ་ནག་གི་ཁྲིམས་ལུགས་ཀྱི་འགྲོ་སྟངས་ལ་གུས་བརྩི་ཞུ་དགོས་པ་ལས། གང་བྱུང་འགྲེལ་བཤད་བརྒྱབ་ན་འགྲིག་གི་མེད་ཅེས་ལན་འདེབས་བརྒྱབ་འདུག། འོན་ཀྱང་ཁ་ན་ཌའི་ཕྱི་སྲིད་བློན་ཆེན་མཆོག་གིས་གོང་ཞུས་ཁྲིམས་ཆད་དེའི་ཐོག་ང་ཚོས་ཟླ་བ་མང་པོའི་རིང་ནས་ཉམས་ཞིབ་བྱས་པ་མ་ཟད། སྲིད་བློན་ཟུར་པ་ཁྲུ་ཌོ་གཙོས། འབྲེལ་ཡོད་གཞུང་འབྲེལ་མི་སྣ་ཚོས་མི་སྣ་དེ་དག་སྲོག་ཐོག་གི་ཉེས་ཆད་འགེལ་རྒྱུ་བཀག་འགོག་ཡོང་ཐབས་གནང་ཡོད་ཅེས་འགྲེལ་བཤད་གནང་འདུག། ད་ག་ནང་བཞིན་ཁ་ན་ཌའི་གཞུང་འབྲེལ་རྒྱལ་སྤྱིའི་ལས་དོན་ཚན་པའི་མགྲིན་ཚབ་པ་ཤར་ལོཊ་མེག་ལོཌ་ཡིས། ང་ཚོས་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་མཐོ་གྲས་ཚང་མར་ཁོང་ཚོས་འདི་ལྟ་བུའི་སྲོག་ཐོག་གི་ཉེས་ཆད་འགེལ་རྒྱུ་མཐའ་གཅིག་ཏུ་ངོ་རྒོལ་བྱས་ཡོད་ཅེས་གསལ་བཤད་གནང་འདུག། ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཁ་ན་ཌའི་སྡེ་ཚན་གྱིས་འདི་ལྟ་བུའི་ཉེས་ཆད་ཚབས་ཆེ་འགེལ་བ་ནི། དོ་བདག་ནང་མི་ཚོ་སྡུག་བསྔལ་ཚད་ལས་བརྒལ་བ་ཞིག་ཆགས་ཡོད་ལ། འདི་ནི་བློ་ཡུལ་ལ་མི་ཤོང་པའི་གནས་ཚུལ་ཞིག་རེད་ཅེས་གསུངས་ནས་གདུང་སེམས་མཉམ་སྐྱེད་ཞུས་འདུག། གང་ལྟར་ཁ་ན་ཌའི་ཕྱི་སྲིད་བློན་ཆེན་མཆོག་གིས་རྒྱ་ནག་གི་བྱ་སྤྱོད་འདི་ལྟ་བུར་མཐའ་གཅིག་ཏུ་སྐྱོན་བརྗོད་ཡོད་པ་ཙམ་མ་ཡིན་པར། མ་འོངས་པར་གནས་སྟངས་འདི་རིགས་འདྲ་བའི་ཐོག་བསམ་ཤེས་དང་གུ་ཡངས་བྱེད་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་ཡོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58ཐོག་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་ཡོད་པའི་སྐོར་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་58ཀྱི་ཟུར་ཚོགས་གལ་ཆེན་ཞིག་གི་སྐབས། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བཞིན་པའི་གནད་དོན་དང་འབྲེལ། བོད་ནང་གི་འགྲོ་བ་མིའི་གཞི་རྩའི་རང་དབང་སྲུང་སྐྱོབ་ཐད་དོ་སྣང་དང་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག། དེ་ཡང་ཟླ་བ་2པའི་ཚེས་24ནས་འགོ་འཛུགས་ཀྱིས་ཟླ་བ་4པའི་ཚེས་4བར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་58ཐོག་འཇིག་ལ་ཉེ་བའི་མི་རིགས་སྲུང་སྐྱོབ་ལྷན་ཚོགས། Society for Threatened Peoples གི་ཟུར་ཚོགས་གལ་ཆེན་ཞིག་འཚོགས་བཞིན་པའི་སྐབས་དང་བསྟུན། འདི་ཚེས་18ཉིན་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཟུར་ཚོགས་དེར་ལྷན་ཞུགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་ཆོས་དང་རིག་གཞུང་རྩ་མེད་དང་ཁོར་ཡུག་གཏོར་སྐྱོན་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སོགས་གསལ་སྟོན་གནང་ཐུབ་པ་བྱུང་ཡོད་སྐོར་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཨ་ནི་འདི་སྐབས་སུ་ད་ལྟའི་ཆ་ལ་ད་བཅའ་སྡོད་སློབ་གྲྭ་གི་སྐོར་དང་། ད་ག་ནང་བཞིན་གྱི་བོད་ནང་ལ་ཡང་བོད་པའི་སྐད་ཡིག་རིག་གཞུང་འདི་ཚོ་རྩ་མེད་རྡོག་རོལ་བཏང་གི་ཡོད་པ་དང་། ད་ག་ནང་བཞིན་གྱི་ཆོས་དད་རང་དབང་རྡོག་རོལ་བཏང་གི་ཡོད་པ། འདི་ནང་ནས་དཔེ་མཚོན་ ད་ལྟའི་ཆ་ལ་ད་པཎ་ཆེན་རིན་པོ་ཆེ་ད་ལོ་གར་སོང་ཆ་མེད་དུ་ཕེབས་ནས་ལོ་ངོ་30་འཁོར་གྱི་ཡོད་པ་འདི་སྐོར་ལ་སྙན་སེང་ཞུ་ཡ་བྱུང་སོང་ལ། ད་ག་ནང་བཞིན་གྱི་ད་བོད་ནང་ལ་ད་ཁོར་ཡུག་གི་སྲུང་སྐྱོབ་དེ་སྐུ་ངལ་ག་ཚོད་འཕྲད་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་འབྲོག་པ་ཚོ་ཨ་ནི་ས་ཆ་ནས་བཙན་དབང་ཐོག་ནས་གནས་སྤོས་བཏང་གི་ཡོད་པ་དེ་ཚོ་སྒང་ལ་ཡང་སྙན་སེང་ཞུ་ཡ་གི་གོ་སྐབས་བྱུང་སོང་། ཨ་ནི་དེའི་སྐབས་སུ་ད་གཞུང་ཚབ་ཁག་ད་རྒྱ་ནག་གཞུང་ཚབ་བརྩིས་པའི་གཞུང་ཚབ་ཁག་13་ནས་ཨ་ནི་ལས་བྱེད་དང་གནད་ཡོད་མི་སྣ་ཕེབས་ཤག་ད་ག་ནང་བཞིན་གྱི་ད་ལྟ་རྒྱ་རིགས་ཚོ་ཡིན་པ་ཡིན་ནའི་ཕལ་ཆེར་10་15་འདྲ་བོ་ཅིག་ཕེབས་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་གསར་འགོད་པ་རྒྱལ་སྤྱི་གི་གསར་འགོད་པ་ཁག་གསུམ་བཞི་འདི་ལ་མཉམ་ཞུགས་གནང་སོང་ཞུ་ཡ་ཡིན། འཕྲིན་ལས་ཆོས་སྐྱིད་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན་ལ། ཁོང་ནས་ཟུར་ཚོགས་དེའི་ཐོག་མཉམ་ཞུགས་གནང་བའི་སྐབས་རྒྱ་ནག་གཙོས་པའི་རྒྱལ་ཁབ་ཁག་མི་འདྲ་བ་13་ལྷག་གི་སྐུ་ཚབ་རྣམས་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་དྲིན་མེད་པ་རྣམས་ཀྱི་མགྲིན་ཚབ་པ་Voice for the Voiceless ནང་གི་ལེའུ་གལ་ཆེན་ཁག་ཅིག་ངོ་སྤྲོད་གནང་རྒྱུའི་གོ་སྐབས་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག། ངེད་ཅག་གི་ཕྱག་དེབ་The Voice for the Voiceless ཞུ་གི་ཡོད་པ་ཨིན་སྐད་ནང་ལ་ཡང་འདི་འཁྱེར་ནས་ད་ཁོ་རང་ཚོ་ལ་ངོ་སྤྲོད་ཞུ་ཡ་གི་གོ་སྐབས་བྱུང་སོང་ལ། ད་ག་ནང་བཞིན་གྱི་ལེའུ་15་ནང་ལ་ད་བོད་ནང་གི་ད་ལྟའི་ཆ་གི་གནས་སྟངས་སྒང་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་པ་ཡིན་ན་དཔེ་ཡག་པོ་བྲིས་གནང་ཤག་ཨ་ནི་འདི་ངེད་ཀྱིས་ཆ་ཚང་ཅིག་སྙན་སྒྲོན་ཞུ་ཡ་གི་གོ་སྐབས་བྱུང་སོང་། ད་ག་ནང་བཞིན་གྱི་ལེའུ་16་ནང་ལ་ད་རེ་འདུན་གྱི་ལེའུ་འདྲ་བོ་ཅིག་རྩོམ་གནང་ཤག་འདི་ནང་ལ་ཨ་ནི་ལྷག་པར་དུ་རྒྱ་རིགས་ཚོ་ལ་ཨ་ནི་རེ་འདུན་བྲིས་གནང་ཤག་འདི་ཆ་ཚང་ཅིག་ངེད་ཀྱིས་དམིགས་བསལ་གྱི་ད་ལྟ་རྒྱ་ནག་གཞུང་ཚབ་ནས་ལས་བྱེད་སླེབས་ཡོད་ཙང་། ཨ་ནི་ད་ག་ནང་བཞིན་གྱི་རྒྱ་རིགས་མང་པོ་སླེབས་ཡོད་ཙང་། ཁོ་རང་ཚོ་ལ་ཡང་འདི་ཆ་ཚང་ཅིག་ཀློག་ཡག་གི་གོ་སྐབས་བྱུང་སོང་ལ། ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་དཔེ་ཐུགས་སྣང་གནང་གི་འདུག་ལམ་སང་ངེད་ཀྱི་ཀློག་ཡག་དེ་ཚོ་ཆ་ཚང་བྲིས་ཡག་འགོ་ཚུགས་སོང་། ཨ་ནི་ངེད་ཀྱི་ད་ལྟ་ཕྱག་དེབ་དེ་བཏོན་ཡོང་དུས་སྒང་ལ་ཡང་ཁོ་རང་ཚོ་གིས་ལམ་སང་མིང་དང་དེ་ཚོ་བྲིས་སོང་། ད་དེ་ཡིན་དུས་སྒང་ལ་ཡང་ཁོ་རང་ཚོ་ངོས་ནས་ཏན་ཏན་ཐུགས་སྣང་ཤུགས་ཆེན་པོ་གནང་གི་འདུག་འདི་མ་ཚད་པའི་ད་འདིའི་སྐབས་སུ་དྲི་བ་དྲིས་ལན་སླེབས་དུས་སྒང་ལ་ཡིན་པ་ཡིན་ནའི་ནམ་རྒྱུན་ཡིན་པ་ཡིན་ན་ཁོ་རང་ཚོ་གིས་ད་ང་ཚོའི་གི་དུས་ཚོད་ཆ་ཚང་ཅིག་ལེན་ནས་ཁོང་ཚོ་གིས་སྐར་མ་5་10་འདྲ་བོ་ཅིག་ཁོ་རང་ཚོ་གིས་འགྲེལ་བཤད་ཞེ་པོ་ཅིག་རྒྱག་ག་བྱེད་ཀྱི་རེད་དེ། ད་ལྟའི་དེ་ལ་འགྲེལ་བཤད་ཞེ་པོ་ཅིག་རྒྱག་ཡ་གི་ཁོ་རང་ཚོ་རྒྱག་ཤེས་མ་སོང་། འདི་ངེད་ཀྱིས་རྒྱག་མ་ཤེས་པ་གི་ད་ཚོར་བ་འདྲ་བོ་ཅིག་སླེབས་སོང་། འདི་ཡིན་དུས་སྒང་ལ་ཏན་ཏན་ཁོ་རང་ཚོ་ལ་ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་དེ་ནང་ལ་ད་གནད་འགག་ཆེ་ཡ་དེ་ཚོ་ཀློག་དུས་སྒང་ལ་ཁོ་རང་ཚོ་ལ་སེམས་ལ་ཏན་ཏན་ཟུག་པོ་བྱུང་ཡོད་པ་གི་ཚོར་བ་དེ་སླེབས་སོང་ཞུ་ཡ་ཡིན། གཞི་རྩའི་ཐེངས་འདིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་58་ཐོག་བོད་པ་དང་ཡུ་གུར་བ། ཆོས་འཁོར་སྒོམ་སྒྲུབ་པ། རྒྱ་ནག་གི་ཡེ་ཤུ་ཆོས་ལུགས་པའི་སྐུ་ཚབ་བཅས་རྒྱལ་ཁབ་ཁག་13་ལྷག་གི་སྐུ་ཚབ་ནས་ལྷན་ཞུགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས། རྒྱ་ནག་གིས་ཚོགས་ཆེན་གཉིས་ཀྱི་རྗེས་སུ་བོད་ནང་དུ་ཁ་བྲལ་བར་ངོ་རྒོལ་དགོས་པའི་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་པའི་སྐོར་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་ཕྱི་ཟླ་3་པ་དེ་བཞིན་བོད་ནང་གི་ཚོར་བ་སྐྱེན་པའི་དུས་ཚུགས་དང་ཕྱི་ཟླ་3་པའི་བརྟན་ལྷིང་སྲུང་སྐྱོབ་ཞེས་དམ་དྲག་ཤུགས་ཆེ་བྱེད་འགོ་བཙུགས་ཡོད་པ་ལྟར། ད་ལྟའི་ཆར་ཚོགས་ཆེན་གཉིས་ཀྱི་བརྗོད་དོན་ལ་སློབ་སྦྱོང་དགོས་སྐོར་བརྗོད་ནས་བོད་ཀྱི་རྒྱལ་ས་ལྷ་ས་སོགས་སུ་ཁ་བྲལ་བར་ངོ་རྒོལ་དགོས་སྐོར་དང་འབྲེལ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་མ་ཟད། རྒྱལ་ས་ལྷ་སའི་གཙུག་ལག་ཁང་གཙོས་ཆོས་ལུགས་ཀྱི་ལྟེ་གནས་ཁག་ཏུ་ཕྱི་ཟླ་3་པའི་ནང་ཆོས་ལུགས་ཀྱི་འདུ་འཛོམས་དང་བྱེད་སྒོ་རིགས་བྱེད་མི་ཆོག་པའི་ཚོད་འཛིན་དང་། ལྷ་ས་གྲོང་ཁྱེར་གྱི་ས་གནས་གང་སར་དྲག་ཆས་དམག་གི་སྐོར་སྲུང་འོག་ཡོད་པ་བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། གོང་ཞུས་བོད་ནང་གི་འབྲེལ་ཡོད་བོད་མི་དེས་མུ་མཐུད་བརྗོད་དོན་ལ། རྒྱ་ནག་གཞུང་གིས་བོད་ནང་དགོན་སྡེ་ཁག་གཙོས་སློབ་གྲྭ་དང་གྲོང་སྡེ་ཡུལ་ཚོ་བྱས་ཏེ་ཚོགས་ཆེན་གཉིས་ཀྱི་དགོངས་དོན་དང་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཚོས་ཚོགས་ཆེན་སྐབས་བཤད་པའི་གཏམ་བཤད་ལ་སློབ་སྦྱོང་གི་དྲིལ་བསྒྲགས་དང་འབྲེལ། མི་མང་ངོས་ནས་ཁ་བྲལ་བར་འཐབ་རྩོད་བྱེད་ཤུགས་ཆེ་རུ་གཏོང་དགོས་སྐོར་བརྗོད་ནས་ཚོགས་འདུ་ཆེ་ཆུང་འདྲ་མིན་འཚོགས་བཞིན་ཡོད་པ་དང་། ཕྱི་ཟླ་3་པའི་ནང་ལྷ་ས་གྲོང་ཁྱེར་དུ་ཡོད་པའི་སློབ་ཆེན་ཁག་གི་གུང་སེང་གཏོང་མི་ཆོག་པ་དང་། སློབ་གྲྭའི་ཕྱི་ལ་འགྲོ་སྐྱོད་མི་ཆོག་པ་སོགས་ཀྱི་དམ་དྲག་དང་། ཕྱི་ཟླ་3་པའི་ནང་སློབ་གྲྭ་ཁག་འགོ་བཙུགས་སྐབས་བརྟན་ལྷིང་བདེ་འཇགས་དགོས་སྐོར་བརྗོད་ནས། སློབ་གྲྭ་ཚང་མའི་ནང་ཉེན་རྟོག་པ་དང་དྲག་ཆས་དམག་གི་སྐོར་སྲུང་གིས་ཕ་མ་དང་འབྲེལ་ཡོད་དག་གིས་བུ་ཕྲུག་སློབ་གྲྭའི་རྒྱལ་སྒོ་བཀལ་བ་ཙམ་ལས་ནང་དུ་འགྲོ་མི་ཆོག་པ་སོགས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཕྱི་ཟླ་3་པའི་ཚེས་14་ཉིན་ཏེ་ཕྱི་ལོ་2008་ལོར་བོད་ནང་ས་བྱི་ཞི་རྒོལ་བྱུང་བའི་ཉིན་མོ་དང་བསྟུན། བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་འགོ་ཁྲིད་ཀརྨ་ཚེ་བརྟན་ཟེར་བས་ལྷ་ས་གྲོང་ཁྱེར་དུ་ཡོད་པའི་སེ་ར་དགོན་གཙོས་ཉེ་འཁོར་གྱི་དགོན་སྡེ་ཁག་ལ་རྟོག་ཞིབ་དང་འབྲེལ། དགོན་སྡེ་ཁག་གི་སྣེ་ཁྲིད་ནས་བོད་མི་ཚོར་བསམ་བློ་ཆབ་སྲིད་ལ་ཤུགས་སྣོན་དང་། ཏང་དང་སྲིད་གཞུང་གི་སྲིད་ཇུས་ལ་ཤུགས་སྣོན་དང་། ཁ་བྲལ་ལ་ངོ་རྒོལ་བྱེད་པའི་འཐབ་རྩོད་ཀྱི་མང་ཚོགས་ཀྱི་བསམ་བློའི་རྨང་གཞི་རྒྱུན་མཐུད་སྲ་བརྟན་དུ་གཏོང་དགོས་པ་སོགས་བརྗོད་འདུག་ན་ཡང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཟླ་བ་བཀྲ་ཤིས་ལགས་ནས། རྒྱ་ནག་གཞུང་གིས་དེ་སྔ་ཁ་བྲལ་ལ་ངོ་རྒོལ་ཞེས་ཤུགས་ཆེར་བརྗོད་བཞིན་ཡོད་ཀྱང་། ལས་དོན་དེར་གྲུབ་འབྲས་གང་ཡང་བྱུང་མེད་པ་རེད་ལ། མུ་མཐུད་ཁ་བྲལ་བ་ཞེས་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་སྐྱོན་བརྗོད་བྱས་པ་ཡིན་ན། གྲུབ་འབྲས་ཡོང་བ་ལས་ལྡོག་ཕྱོགས་ཀྱི་འབྲས་བུ་སྨིན་གཞིར་གྱུར་ཡོད་པ་སོགས་འགྲེལ་བརྗོད་གནང་གི་འདུག། ལོ་ལྟར་ཕྱི་ཟླ་3་པའི་ནང་རྒྱ་ནག་གཞུང་གིས་བོད་ས་ཡོངས་སུ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་དང་། ལྷག་པར་འདི་ལོ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་གཉིས་ཀྱི་སྟེང་། བོད་རང་སྐྱོང་ལྗོངས་སྲིད་གཞུང་གི་འགོ་གཙོ་ཀརྨ་ཚེ་བརྟན་གྱིས་བོད་ནང་བརྟན་ལྷིང་ཆེད་ནུས་ཤུགས་འདོན་དགོས་པ་བརྗོད་པས། བོད་ནང་དུ་བརྟན་ལྷིང་ལ་འབད་བརྩོན་དགོས་པའི་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་ཡོད་འདུག་ལ། ཕྱི་ཟླ་3་པའི་ཚེས་12་ཉིན་བོད་ལྗོངས་ཉིན་རེའི་གསར་ཁང་ཟེར་བས་རྒྱལ་ཁབ་བདེ་འཇགས་གོང་མཐོར་བཏང་སྟེ་བདེ་འཇགས་ཀྱི་བོད་ལྗོངས་བསྐྲུན་དགོས་པ་ཞེས་པའི་རྩོམ་ཡིག་ཅིག་སྤེལ་བའི་ནང་། བོད་རང་སྐྱོང་ལྗོངས་ལས་དོན་དང་ལས་རིགས་ཁག་ཡོངས་ཀྱིས་བོད་ནང་བརྟན་ལྷིང་ལ་འབད་བརྩོན་དགོས་རྒྱུ་དེ་ལས་དོན་ཀུན་གྱི་དང་པོ་འཇོག་དགོས་པ་དང་། བརྟན་ལྷིང་དང་ཡར་རྒྱས་གཉིས་དུས་གཅིག་ལ་ཡོད་པ་བྱས་ཏེ་སྤུས་ཚད་མཐོ་པོའི་བདེ་འཇགས་དང་ཡར་རྒྱས་གཏོང་དགོས་པ་སོགས་བཀོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་ཡིན། ཕྱི་ལོ་2025་ཕྱི་ཟླ་3་པའི་ཚེས་15་ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། ཐེངས་འདིའི་གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་། བར་ལམ་ཨ་རིའི་ནང་སི་པན་ནད་ཁྱབ་གདལ་འགྲོ་བཞིན་པའི་གནས་ཚུལ་ཐོན་པ་ལྟར། སི་པན་ནད་དེའི་འགོས་སྟངས་དང་ནད་རྟགས་ཇི་ལྟར་ཡོད་པ། སྔོན་འགོག་དང་སྨན་བཅོས་ཀྱི་ཐབས་ཤེས་སྐོར་ལ་གཡུ་སྒྲོན་ལགས་ཀྱིས་ཆེད་ལས་སྨན་པར་བཀའ་འདྲི་ཞུས་ཏེ་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གསན་གནང་གི་རེད། བར་ལམ་ནས་ཨ་མི་རི་ཀའི་ནང་སི་པན་ནད་གཞི་ཁྱབ་གདལ་འགྲོ་བཞིན་པ་དེའི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་གནས་ཚུལ་རིམ་པ་ཐོན་ཡོད་པ་དང་། མིའི་ཚེ་སྲོག་ལ་གནོད་སྐྱོན་བྱུང་བའི་གནས་ཚུལ་ཡང་བྱུང་ཡོད་ལུགས་ཀྱི་གནས་ཚུལ་ཐོན་ཡོད་ཅིང་། ཚན་རིག་ཞིབ་འཇུག་པ་ཚོས་སི་པན་འགོས་ཁྱབ་ཀྱི་གྲངས་འབོར་མུ་མཐུད་ནས་འཕར་བཞིན་ཡོད་པའི་སྐབས་འདིར། སི་པན་སྔོན་འགོག་གི་སྨན་ཁབ་འཕར་མ་ཐོབ་དགོས་པའི་སྡེ་ཚན་ཁག་ཅིག་དམིགས་འདོན་གནང་ཡོད་པ་རེད། ནེ་ཅར་ཞེས་པའི་དུས་དེབ་ཀྱིས་གནས་ཚུལ་སྤེལ་བའི་ནང་། ཨ་རིའི་ནང་སི་པན་འགོས་ནད་ཁྱབ་ཇེ་ཆེར་འགྲོ་བཞིན་ཡོད་པ་དང་། མཇུག་འབྲས་ག་རེ་ཡོང་མིན་ད་དུང་ཤེས་རྟོགས་མེད་པ་དང་། ཨ་རིའི་མངའ་སྡེ་ཁག་རེ་ཟུང་ནང་སི་པན་ནད་པ་ཐོན་ཡོད་པའི་གནས་ཚུལ་ཡོད་ཅིང་། ཨ་མི་རི་ཀའི་མངའ་སྡེ་མེ་རི་ལན་ཡི་ས་གནས་བོལ་ཊི་མོར་ནང་དུ་ཡོད་པའི་མིང་གྲགས་ཆེ་བའི་ཇོན་ཧོབ་ཀིན་སི་སྨན་ཁང་གི་ནད་ཡམས་རིག་པའི་ཆེད་ལས་སྨན་པ་ཝི་ལིམ་མོ་སི་ཞུ་བས། ད་བར་དུ་སི་པན་ནད་ཡམས་ཁྱབ་སྤེལ་འགྲོ་ཚད་ཇེ་དལ་དུ་འགྲོ་བའི་རྟགས་མཚན་གང་ཡང་མཐོང་མེད་པ་དང་། སི་པན་འགོས་ནད་དེ་ཇི་ཙམ་ཁྱབ་གདལ་ཆེ་རུ་འགྲོ་སྲིད་མིན་དེར་སྔོན་དཔག་བྱེད་ཁག་པོ་ཡིན་པ་དང་། སི་པན་ནི་ནགས་ཚལ་ལ་མེ་མཆེད་པ་ལྟར་ཡིན་ཞིང་། གལ་ཏེ་ཁོ་རང་བཞུགས་ཡུལ་གྱི་མངའ་སྡེ་མེ་རི་ལན་ནང་མེ་སྟག་ཞིག་ལྷུང་བ་ཡིན་ཚེ། མངའ་སྡེ་དེའི་ནང་དུ་སི་པན་འགོས་ནད་སྨན་ཁབ་97%་བརྒྱབ་ཟིན་པ་རྣམས་དེའི་འཕྲལ་དུ་ཕན་མེད་དུ་འགྲོ་རྒྱུ་དང་། དེས་མ་ཟད་ད་དུང་མེ་སྟག་ཅིག་སི་པན་སྔོན་འགོག་གི་སྨན་ཁབ་བརྒྱབ་ཚད་དམའ་བའི་ས་ཁུལ་དུ་ལྷུང་ཚེ། ང་ཚོར་ནད་ཡམས་ཆེན་པོ་ཞིག་འབྱུང་ངེས་ཡིན་པ་གསུངས་འདུག། དེ་བཞིན་ཇོན་ཧོབ་ཀིན་སྨན་ཁང་དུ་གློ་ནད་ཊི་བིའི་ཐོག་གི་ཆེད་ལས་སྨན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས། དེ་སྔ་སི་པན་ནད་པ་མང་པོ་ཡོད་ཀྱང་། སི་པན་སྔོན་འགོག་གི་སྨན་ཁབ་ཐོན་པ་ནས་བཟུང་ཧ་ཅང་གི་ཉུང་དུ་ཕྱིན་ཡོད་ན་ཡང་། ད་ལྟའི་དཀའ་ངལ་དེ་སི་པན་སྔོན་འགོག་མ་བརྒྱབ་མཁན་ལ་ཧ་ཅང་གི་འགོས་སླ་བའི་ནད་ཞིག་ཡིན་པ། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ད་ལྟ་ཨ་རིའི་ནང་ལོགས་ལ་ད་ལྟ་སི་པན་ན་ཚ་མི་ཟལ་ཟེར་གྱི་རེད་པ། ད་ཉེ་ཆར་དེའི་གི་ཀེ་སི་སི་ཚོ་མང་དུ་འགྲོ་གི་འདུག། ད་དེའི་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ཉེ་བའི་ཆར་ལ་མི་མང་པོ་ཅིག་གིས་ཕྲུ་གུ་ལ་སྔོན་འགོག་གི་ཁབ་དེ་རྒྱག་གི་ཡོད་མ་རེད། བྱས་ཙང་དེའི་རྐྱེན་པས་ད་ལྟ་མི་ཟལ་སི་མང་དུ་འགྲོ་ཡ་གི་རྒྱུ་མཚན་དེ་ད་ག་རང་ཆགས་ཀྱི་ཡོད་རེད། ད་སི་པན་ན་ཚ་དེ་ད་སྔོན་མ་དུས་ཚོད་ཡིན་ན་ཁོ་མང་པོ་ཞིག་ཡོད་རེད་འཛམ་གླིང་ནང་ལོགས་ལ། ད་དེང་སང་འཛམ་གླིང་ཁྱོན་ཡོངས་ལ་སྤྱིར་བཏང་ཉུང་དུ་ཕྱིན་ཡོད་རེད། ད་ཡང་སྔོན་འགོག་གི་ཁབ་དེ་མ་བརྒྱབ་དུས་ཡང་འདིའི་གི་གནས་སྟངས་དེ་མང་དུ་འགྲོ་ཡ་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་ན་ཚ་དེ། སི་པན་ནད་དེ་ཧ་ཅང་འགོས་སླ་བ་ཞིག་ཡིན་པ་ནི། སི་པན་ནད་འབུ་དེ་ཁབ་མིག་ནང་གནས་ཀྱི་ཡོད་པ་དང་། ནད་པ་ཞིག་གིས་གློ་བརྒྱབ་པ་དང་སྐད་ཆ་ཤུགས་ཆེན་པོ་ཤོད་པའི་ཁ་ཆུ་ཐོག་ནས་འགོས་ཐུབ་པ་ཞིག་དང་། ནད་འབུ་དེ་མཁའ་རླུང་ནང་གནས་ཐུབ་པ་དེའི་ཐོག་ནས་མི་གཅིག་ནས་གཅིག་ལ་འགོས་བདེ་བའི་རྒྱུ་རྐྱེན་ཡིན་པ་གསུངས་བྱུང་། སི་པན་ན་ཚ་དེ་འགོས་སྟངས་དེ་ཕར་ཚུར་ད་གློ་བརྒྱབ་བྱས་འགོས་ཀྱི་ཡོད་རེད། ཨ་ནི་གློ་བརྒྱབ་ཡ་ཡིན་ན་རེད། སྐད་ཆ་བཤད་ཡ་ཡིན་ན་རེད། སྤྱིར་བཏང་ཁོ་ན་ཚ་དེ་འགོས་ལས་སླ་པོ་ཞེ་པོ་ཡོད་རེད། ཨ་ནི་འདིའི་གི་འབུ་སྲིན་དེ་ཁ་དང་མིག་སྣ་ཁུག་དང་དེ་ཚོའི་ནང་ལོགས་ལ་བསྡད་ཀྱི་ཡོད་རེད། བྱས་ཙང་གློ་བརྒྱབ་དེ་འདྲ་བྱེད་དུས་ཨ་ནི་ད་ལྟ་སི་པན་ན་ཚ་གི་ནད་ཡམས་ཀྱི་འབུ་དེ་ ཁོ་འདུག་སེ་བྱས་བྱས་ཕར་ཚུར་འགོས་འགྲོ་གི་འདུག་བ། ཨ་ནི་མི་དང་མི་ནས་འགོས་ཀྱི་ཡོད་རེད། ཨ་ནི་འདི་རླུང་པོའི་ནང་རླུང་ནང་འདུག་སེ་བསྡད་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་འགོས་ཡའི་གནས་སྟངས་འདུག་སེ་ཆགས་འགྲོ་གི་ཡོད་རེད། བྱས་ཙང་འགོས་ལས་སླ་པོ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་སི་པན་ནད་ལ་ནད་རྟགས་ནི་ཨ་མི་རི་ཀའི་CDC་ཞེས་པའི་ནད་རིགས་སྔོན་འགོག་ལས་ཁང་གིས་སི་པན་ནི་ཧ་ཅང་གི་འགོས་བདེ་བའི་འགོས་ནད་ཞིག་ཡིན་པ་ལྟར། སི་པན་ནད་པ་རྣམས་ལ་ཉིན་གྲངས་བཞིའི་རིང་ཟུར་འཇོག་བྱེད་དགོས་པ་དང་། སྨན་ཁང་དུ་བཅོས་ཐབས་ཀྱི་བྱ་ཐབས་རྣམས་བེད་སྤྱོད་བྱེད་དགོས་པ་དང་། སི་པན་འགོས་པའི་ནད་ཀྱི་དོགས་གཞི་ཡོད་ཚེ་སྨན་ཁང་དུ་འབྲེལ་གཏུག་བྱེད་དགོས་པ་དང་། སི་པན་ནད་དེ་ནི་རིམས་ནད་ལས་བྱུང་བའི་དབུགས་ལམ་གྱི་ནད་ཚབས་ཆེན་པོ་ཞིག་ཡིན་པ་དང་། དེའི་ནད་རྟགས་ནི་ཚ་བ་ཆེན་པོ་འཕར་བ་དང་། གཟུགས་པོ་མི་བདེ་བ། གློ་དང་སྣ་ཆུ་འཛག་པ། མིག་སྐྱག་བྱུང་བ། ཐུན་མོང་གི་ནད་རྟགས་ནི་མགོ་ནས་རྐང་པ་བར་དུ་པགས་པར་ཐོར་པ་དམར་པོ་ཐོན་གྱི་ཡོད་པ་ལྟར། སྨན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་ཀྱང་སི་པན་ནད་ངོས་འཛིན་ཐུབ་པའི་ནད་རྟགས་ཇི་ལྟར་ཐོན་གྱི་ཡོད་པ་གསུངས་བྱུང་། འདིའི་གི་ནད་རྟགས་འདི་ཚ་བ་འབར་ཡ། ཨ་ནི་གཟུགས་པོ་ནང་གཟུགས་པོའི་སྒང་ལ་པགས་པའི་སྒང་འབུར་ཏོག་སིབ་སིབ་དེ་འདྲ་གཟུགས་པོ་ཆ་ཚང་ལ་ཐོན་ཡ་དང་། ཨ་ནི་གཟུགས་པོ་ཆ་ཚང་ཅིག་ཟུག་རྒྱབ་ཡ། ཨ་ནི་ཚ་བ་ཤུགས་ཆེན་པོ་འབར། གཟུགས་པོ་ཁྱོན་ཡོངས་མ་བདེ་བ་བྱུང་ཡ། དེ་ཚོ་འདིའི་ནད་རྟགས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁ་ཤས་ལ་མིག་དམར་པོ་ཞིག་དེ་འདྲ་ཆགས་ཀྱི་རེད། ང་ཚོ་སྔོན་མ་རྒྱ་གར་དུ་བ་མི་ཟལ་སི་གི་ནད་པ་དེ་འདྲ་སླེབས་མྱོང་། དེའི་སྐབས་སུ་མིག་དེ་དམར་པོ་ཞིག་ཆགས་ཀྱི་རེད། བྱས་ཙང་ད་དེ་ཚོ་མི་ཟལ་སི་གི་ནད་རྟགས་ཆགས་བསྡད་ཀྱི་ཡོད་རེད། ཨ་ནི། སི་པན་ནད་ལ་སྔོན་འགོག་གཙོ་བོ་ནི། སི་པན་ནད་ཕོག་ཟིན་པ་ཚོ་ངལ་གསོ་རྒྱག་རྒྱུ་དང་། ལུས་ཀྱི་བརླན་གཤེར་ཉུང་མ་དྲགས་པ་བྱེད་རྒྱུ། ལུས་ཟུངས་གསོ་བའི་ཐབས་ལམ་ལས་དམིགས་བསལ་གྱི་སྨན་བཅོས་མེད་ཀྱང་། སི་པན་ནད་མ་འགོས་པའི་སྔོན་འགོག་གི་སྨན་ཁབ་ཆ་རྐྱེན་ཡོད་པར་བརྟེན་ནས། སྔོན་འགོག་གི་སྨན་ཁབ་བརྒྱབ་མེད་པ་ཚོས་ངེས་པར་དུ་བརྒྱབ་དགོས་པའི་ལམ་སྟོན་གནང་གི་འདུག། གཟབ་གཟབ་བྱེད་དགོས་པའི་གནས་སྟངས་ཁ་ཤས་ཅིག་ཡོད་རེད། ད་འདིའི་ནང་ལོགས་ནས་གཅིག་འདི་ད་འགོས་ཚར་ན་མི་ཟལ་སི་ལ་སྨན་ཡོད་རེད་པས་ལབ་དུས་དམིགས་བསལ་གྱི་མི་ཟལ་སི་ལ་སྨན་གང་ཡང་ཡོད་མ་རེད། ད་ཡིན་ནའི་སྔོན་འགོག་བྱེད་ཡ་ཡོད་རེད། བྱས་ཙང་མི་ཟལ་སི་མ་ན་གོང་ལ་གལ་སྲིད་MMR་ཟེར་གྱི་རེད། ཁབ་དེ་ཚོ་བརྒྱབ་མེད་པ་ཡིན་ན་མི་ཟལ་སི་གི་ཁབ་དེ་ཚོ་འདི་བརྒྱབ་ཡ་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། མཉམ་དུ་ད་གལ་སྲིད་ན་ཚ་ཡོད་ན་སྨན་ཁང་ལ་ཕྱིན་བྱས་ཅིག་ཆུ་དང་ཡང་ཁ་ཤས་གཟུགས་པོ་ནང་ལོགས་ལ་ཆུ་དེ་ཚོ་ཉུང་དུ་ཞེ་པོ་ཕྱིན་དེ་འདྲ་བྱེད་ཡ་གི་གནས་སྟངས་ཅིག་ཡོད་དུས་ཡང་དེ་ཚོ་ཅིག་IV fluid དང་དེ་འདྲ་དགོས་འདུག་དགོས་མི་འདུག་ད་དེ་ཚོ་སྨན་ཁང་ནས་ལྟ་དགོས་ཀྱི་རེད་བ། ད་ནང་བཞིན་སོ་སོའི་ངོས་ནས་སོ་སོའི་གཟུགས་པོ་ལ་དོ་སྣང་བྱེད་ཡ། གཉིད་ཚོ་ཏག་ཏག་ཁུག་ཡ་དང་ཨ་ནི་གཟུགས་པོ་དམིགས་བསལ་གྱི་རློན་ཚད་རིགས་ཚོ་ཏག་ཏག་བཏུང་ཡ་དང་ཁ་ལག་ཚོ་ཡག་པོ་ཟས་ངལ་གསོ་ཡག་པོ་བརྒྱབ། ཨ་ནི་ད་ཚ་བ་ཆག་ཡ་དང་། སྤྱིར་བཏང་གཟུགས་པོ་གསོ་ཡ་གི་སྨན་ཅིག་མ་གཏོགས་ན་ཚ་ཁོ་རང་ལ་ཡ་འཛིང་ཡ་གི་སྨན་དེ་འདྲ་གང་ཡང་ད་ལྟ་ཡོད་མ་རེད། ད་ཡིན་པ་ཡིན་ནའི་ཡང་མང་པོ་ཅིག་དེའི་ན་ཚ་དེའི་ན་བྱས་ཡང་དྲག་འགྲོ་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཡང་སོ་སོའི་དོ་སྣང་ཚོ་ཡག་པོ་བྱས་པ་ཡིན་ན་ཡང་དྲག་ཐབས་མེད་པ་དྲག་ཡ་མེད་པ་དང་དེ་འདྲ་རང་གང་ཡང་མ་རེད། ཡང་དོ་སྣང་མ་བྱས་ཨ་ནི་འདུག་སེ་ཅིག་བཞག་བཞག་པ་ཡིན་ན་ཡང་གྲོངས་མཁན་དེ་འདྲས་ཡོད་རེད། བྱས་ཙང་ཁོ་གཟབ་གཟབ་བྱེད་དགོས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་གལ་ཆེ་ཤོས་དེ་མི་ཟལ་སི་གི་སྔོན་འགོག་གི་དེ་ཁབ་བརྒྱབ་མེད་པ་ཡིན་ན་སྔོན་འགོག་ཁབ་རྒྱག་ཡ་དེ་དེ་གལ་ཆེན་པོ་རེད་ཟེར་བྱས་འདི་ཞུ་ཡ་ཡིན། ཨ་རིའི་ནད་རིགས་སྔོན་འགོག་ལས་ཁང་གིས་སི་པན་སྔོན་འགོག་གི་སྨན་ཁབ་MMR་ཟེར་བ་དེ་བརྒྱབ་དགོས་པའི་ལམ་སྟོན་གནང་གི་ཡོད་པ་ལྟར། སྨན་ཁབ་དེ་ནི་སི་པན་གཙོས་པའི་འགོས་ནད་ཁག་གསུམ་སྔོན་འགོག་བྱེད་པའི་ཐབས་ལམ་ལེགས་ཤོས་ཡིན་པ་དང་། ཕྲུ་གུ་ཚོར་སྔོན་འགོག་གི་སྨན་ཁབ་དེ་སྨན་ཐུན་2་དང་། སྤྱིར་བཏང་MMR་དང་MMRV་འབོད་པའི་སྔོན་འགོག་སྨན་ཁབ་དེ་གཉིས་ཐེངས་གཅིག་བརྒྱབ་པས་སི་པན་སོགས་འགོས་ནད་རིགས་གསུམ་པོ་དེ་མི་ཚེར་སྔོན་འགོག་ཐུབ་ཀྱི་ཡོད་པ་ངོས་འཛིན་གནང་གི་འདུག། ཐེངས་འདིའི་ཆེད་སྒྲིག་གི་ལེ་ཚན་ནང་། ཉེ་ཆར་རྒྱལ་བའི་གོ་སྟོན་གྱི་རིག་གཞུང་འཁྲབ་སྟོན་གྲ་སྒྲིག་ཚོགས་ཆུང་གིས་རྒྱལ་བའི་གོ་སྟོན་གྱི་རིག་གཞུང་འཁྲབ་སྟོན་མཛད་རིམ་ཆ་སྒྲིག་གསལ་བསྒྲགས་སྤེལ་བ་བཞིན། འདི་ལོའི་རྒྱལ་བའི་གོ་སྟོན་གྱི་རིག་གཞུང་འཁྲབ་སྟོན་གྱི་བརྗོད་གཞི་གཙོ་བོ་ཇི་ཡིན་དང་། དངོས་གཞིའི་འཁྲབ་སྟོན་རྣམ་གྲངས་ཀྱི་ཆ་རྐྱེན་དང་དགག་བྱ་བཅས་ཐག་གཅོད་ཇི་ལྟར་གནང་མིན་སོགས་ཀྱི་ཐད་ལ། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་སུ་བསྟན་འཛིན་པདྨ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བཅར་འདྲི་ལེ་ཚན་དེའི་ནང་ལ་ཡ། ཕྱི་ལོ་2025འི་ཟླ་བ་7པའི་ཚེས་6ཉིན་ཕྱི་ལུགས་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་ཀྱི་ཡོད་པའི་རྒྱལ་བའི་གོ་སྟོན་གྱི་རིག་གཞུང་འཁྲབ་སྟོན་དང་འབྲེལ་བའི་སྐོར་ལ་ཡ། བོད་ཀྱི་ཟློས་གར་གྱི་འགན་འཛིན་དོན་གྲུབ་ཚེ་རིང་ལགས་དང་ལྷན་དུ་བཀའ་མོལ་ཞུ་ཡས་ཡིན། ཐོག་མ་དེ་ལ་དོན་གྲུབ་ཚེ་རིང་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་གི་ད་དྲི་བ་དང་པོ་དེ་འདི་བཞིན་ཡིན་ལ། ཉེ་ཆར་རྒྱལ་བའི་གོ་སྟོན་གྱི་རིག་གཞུང་འཁྲབ་སྟོན་གྱི་ད་མཛད་རིམ་དང་དེ་དང་འབྲེལ་བའི་སྐོར་ལ་གསལ་བསྒྲགས་ཅིག་སྤེལ་ཡོད་རེད་ལ། ཡང་འདི་གི་ཡང་དེ་གསལ་བསྒྲགས་དེ་གི་ད་ཡང་སྙིང་བསྡུས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། སྤྱིར་བཏང་ད་དེ་ངོ་སྤྲོད་དེ་དེ་སྔ་ངེས་པའི་གི་ཨ་ནི་གོ་སྟོན་དུས་ཆེན་དང་བསྟུན་ནས་ཨ་ནི་དཔལ་ལྡན་བཀའ་ཤག་ནས་འཛམ་གླིང་ཁྱོན་ཡོངས་དུ་ལ་ཡ་ཨ་ནི་ལོ་འཁོར་མར་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་ཡས་ཀྱི་ཨ་ནི་ཐུགས་གཏན་འཁེལ་བ་སོང་ཙང་དེའི་ཁོངས་ལ་ཡ་ཨ་ནི་སྒྱུ་རྩལ་འཁྲབ་སྟོན་གྱི་ལམ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ མཛད་ཁུར་ཨ་ནི་རྣམ་བཞེས་དང་། འགྲོ་བ་མིའི་སེམས་རྒྱུད་ཀྱི་བྱམས་བརྩེ་གོང་འཕེལ་ལ་བརྟེན་ནས་འཛམ་གླིང་ཞི་བདེ་ཡོང་ཐབས་ཀྱི་ཨ་ནི་རླབས་ཆེན་གྱི་དགོངས་གཞི་གོ་རྟོགས་དང་། ཨ་ནི་བོད་མིའི་ཐུན་མོང་མ་ཡིན་པའི་སྒྱུ་རྩལ་གྱི་ཁྱད་ཡོན་དང་རིག་གཞུང་གི་གསོན་ཤུགས། ཨ་ནི་ཆིག་སྒྲིལ་གྱི་ནུས་པ། ཨ་ནི་ཀུན་གྱི་སྤྱན་ལམ་དུ་འབུལ་རྒྱུ་དང་། ཨ་ནི་བོད་དང་རྒྱལ་སྤྱིའི་སྒྱུ་རྩལ་འཁྲབ་སྟོན་ཕན་ཚུན་བར་ལ་ཡ་ཨ་ནི་འབྲེལ་མཐུད་གོང་འཕེལ་གྱི་ཨ་ནི་གོ་ལའི་རིག་གཞུང་སྣ་མང་དེ་ཨ་ནི་སྐུལ་འདེད་ཐོག་ནས་ཡ་ཨ་ནི་དེ་ལ་ཡ་དམིགས་ཏེ་ཨ་ནི་ཕུལ་ཡ་གི་ཅིག་རེད། དེ་སོང་ཙང་དེའི་ཐོག་ལ་ཡ་ཨ་ནི་འདི་རྩ་བའི་གི་གོ་སྟོན་གྱི་གོ་སྒྲིག་ཚོགས་ཆུང་ཁོངས་ནས་ཨ་ནི་ང་ཚོ་གི་རིག་གཞུང་འཁྲབ་སྟོན་གྱི་ཚོགས་ཆུང་གི་འདི་ཨ་ནི་གསལ་བསྒྲགས་དེ་2025ཟླ་བ་2པའི་ཚེས་10ཉིན་ལ་ཡ་ཨ་ནི་ནང་སྲིད་ལས་ཁུངས་རེད། ཨ་ནི་ཕྱི་དྲིལ་ལས་ཁུངས་རེད། དེ་བརྒྱུད་ནས་ཨ་ནི་ཅིག་རྒྱ་བལ་འབྲུག་གསུམ་གྱི་ནང་གི་ས་གནས་འགོ་འཛིན་ལས་ཁུངས་དང་ཕྱི་རྒྱལ་སྐུ་ཚབ་དོན་གཅོད་ལས་ཁུངས་སོ་སོ་ལ་ཡ་འདུག་བྱས་ནས་གསལ་བསྒྲགས་དང་པོ་དེ་འདུག་བཏང་གྲུབ་པ་རེད། དེའི་རྗེས་ལ་ཡ་བསྐྱར་དུ་2025ཟླ་བ་3པའི་གི་ཚེས་4ཉིན་མོ་དེ་ལ་ཡ་ནི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་གི་བརྒྱུད་ནས་ཡ་ནི་ཡོངས་ཁྱབ་གསལ་བསྒྲགས་འདུག་སེ་སྤེལ་ཡོད་རེད། ནི་གསལ་བསྒྲགས་འདིའི་གི་ནང་ལ་ཡ་གཉིས་ཀྱི་ནང་ལ་ཡ་གང་ལྟར་དོན་ཚན་བདུན་ཅན་གྱི་ད་གནད་དོན་འཁོད་བསྡད་པ་དེ་ཡོད་རེད། དེའི་ནང་ལ་ཡ་སྤྱིར་བཏང་གི་ཨ་ནི་རྒྱལ་བའི་གི་གོ་སྟོན་རིག་གཞུང་འཁྲབ་སྟོན་དང་འབྲེལ་བའི་གི་ཨ་ནི་བྱེད་སྒོ་གི་ཞིབ་ཕྲ་ཅིག་འདུག་སེ་འཁོད་ཡོད་རེད། དེ་ནང་གཟིགས་པ་ཡིན་ན་ཚང་མས་ཀྱི་ཆ་ཚང་ཅིག་ཆ་རྐྱེན་དང་མཉམ་ཞུགས་གནང་སྟངས་ག་རེ་གནང་དགོས་ཀྱི་ཡོད་མེད། ཨ་ནི་འདེམས་སྒྲུག་ག་རེ་གནང་དགོས་མེད་དེ་ག་ཆ་ཚང་ཚུད་ཡོད་རེད་ཅིག་ཞུ་ཡ་ཡིན། ཨོ་ལགས་སེ། ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་པར་ད་གོ་སྟོན་ད་གཟབ་རྒྱས་ཤིག་ད་སྲུང་བརྩི་ཞུ་འཆར་ཡོད་པའི་གི་སྤྱིར་བཏང་གི་བོད་ཀྱི་ཟློས་གར་གྱི་ངོས་ནས་ད་རྒྱལ་བའི་རིག་གཞུང་གི་འཁྲབ་སྟོན་གྱི་བརྗོད་གཞི་གཙོ་བོ་དེ་ག་རེ་ཡིན་ན་ལགས། བོད་ཀྱི་ཟློས་གར་ཚོགས་པ་གི་ད་ལྟ་དེ་རྒྱལ་བའི་གི་གོ་སྟོན་གྱི་ཨ་ནི་མཛད་སྒོ་དངོས་གཞིའི་སྐབས་སུ་ལ་ཡ་ཨ་ནི་འཁྲབ་སྟོན་གྱི་བརྗོད་གཞི་གཙོ་བོ་དེ་ད་ང་ཚོའི་གི་ངོས་ནས་ཡ་རྒྱལ་བ་རིན་པོ་ཆེ་གི་ད་ཅིག་ད་ལྟ་བར་དུ་ལ་ཡ་བོད་བསྟན་སྲིད་རེད། ཨ་ནི་འཛམ་གླིང་སྤྱི་ཡོངས་ལ་ཡ་ཨ་ནི་ཅིག་མཛད་པ་འཕྲིན་ལས་མང་པོ་བསྐྱངས་ཡོད་སོང་ཙང་། ཨ་ནི་སྐུའི་གི་རྒྱལ་བའི་གི་མཛད་འཕྲིན་ཁག་དེ་གའི་གཞི་ལ་བཅོལ་ནས་ཨ་ནི་དེ་གའི་ལ་ཡ་བཀའ་དྲིན་རྗེས་དྲན་གྱི་མཚོན་ཆེད་དུ་ལ་ཡ་ཨ་ནི་ང་ཚོའི་ངོས་ནས་ཡ་བརྗོད་གཞི་འདི་ལ་ཡ་གཞི་བཅོལ་ནས་ཨ་ནི་བསྟོད་དབྱངས་ཕུལ་ཡག་གི་གྲ་སྒྲིག་འདུག་ཞུ་གི་ཡོད་རེད། དེ་གཅིག་ཞུ་ཡ་ཡིན། ཨོ་ལགས་སེ། རྩ་བའི་ཡང་ད་སྐུའི་གོ་སྟོན་གྱི་དུས་ཆེན་སླེབས་པ་ལ་ད་དུས་ཚོད་ག་ལ་གང་འཚམ་ཡོད་རེད་དེ། ཡིན་ནའི་ཆ་ལ་ད་རྣམ་པ་ཚོས་ཀྱི་ད་ཟློས་གར་གྱི་ད་སྤྱིར་བཏང་གི་གླུ་གཞས་ཀྱི་འཁྲབ་སྟོན་ལ་སོགས་པ་དེ་ཚོ་ཡང་ཅིག་གྲ་སྒྲིག་འདྲ་བོ་དེ་ག་དུས་ནས་གནང་འགོ་བཙུགས་པ་ཡིན་ན། ད་ག་ནང་བཞིན་གྱི་ཡང་ད་ཆ་ལ་གྲ་སྒྲིག་དེ་ག་འདྲས་གནང་བཞིན་ཡོད་ན་ལགས། དེ་གྲ་སྒྲིག་དེ་རྩ་བའི་དེ་ད་ལྟ་ང་ཚོའི་དེ་ད་བོད་ཀྱི་ཟློས་གར་ཚོགས་པ་ཅིག་ལ་ཆ་བཞག་པ་ཡིན་པ་ཡིན་ན། དེའི་ནང་ལ་ཡ་ད་ཅིག་ཆ་ཤས་གནང་མཁན་ཅིག་ཡིན་པའི་ཆ་ནས་གཞུང་འབྲེལ་གྱི་ཨ་ནི་ཅིག་སྐུའི་གི་རྒྱལ་བའི་གི་ཨ་ནི་གོ་སྟོན་རིག་གཞུང་ཚོགས་ཆུང་ནས་གསལ་བསྒྲགས་ཕེབས་མ་ཐག་ལ་ཡ་ང་ཚོའི་སྒྱུ་རྩལ་པ་རྣམས་ནས་ཡ་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་གཞི་དང་མཛད་འཕྲིན་བསྐྱངས་གནང་བ་མཛད་པ་དེ་ཚོ་ལ་ཡ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ལ་ཡ་ད་ཅིག་བསྟོད་དབྱངས་ཕུལ་ཡག་གི་ཆེད་དུ་ཨ་ནི་དེའི་གི་གཞས་ཚིག་བརྩམས་ཡ་རེད། ཨ་ནི་དེ་ནང་བཞིན་གྱི་དབྱངས་དང་གདངས་དེ་གའི་ཚང་མ་གི་དེ་བཟོ་ཡ་རེད། དེ་གའི་ཆ་ཚང་གི་ཆེད་དུ་ལ་ཡ་དེ་ཨ་ནི་སྐད་ཡིག་གསུམ་ཐོག་ལ་ཡ་བོད་སྐད་བྱས། དབྱིན་ཇི་སྐད་བྱས། ཨ་ནི་ཧིན་དི་བྱས། དེ་སྐད་ཡིག་གསུམ་ཐོག་ལ་ཡ་ཕུལ་དགོས་གསུངས་པ་དེ་གའི་ཚང་མ་ཨ་ནི་ད་ལྟ་གསལ་བསྒྲགས་ཀྱི་ད་ནང་དོན་གཞི་ལ་བཅོལ་ནས་དེ་གའི་ཚང་མ་གྲ་སྒྲིག་ད་ལྟ་ཞུ་དང་ཞུ་བཞིན་པ་ཡིན་ཟེར་ཅིག་དེ་ཞུ་ཡ་ཡིན། ལགས་སེ། ད་རྩ་བའི་ཡང་ད་རྒྱལ་བའི་གོ་སྟོན་གྱི་རིག་གཞུང་གི་འཁྲབ་སྟོན་མཛད་རིམ་ཕྱག་བྲིས་གསལ་བསྒྲགས་ཤིག་མར་སྤེལ་ཡོད་རེད་ལ། ད་འདི་ནང་ལོགས་ལ་ཅིག་བོད་རིགས་ས་གནས་ག་བ་ནས་ནས་ད་རིག་གཞུང་གི་འཁྲབ་སྟོན་འདི་ནང་མཉམ་ཞུགས་གནང་མཁན་ཚོ་ལ་ཡང་སྙན་ཞུ་ཕུལ་དགོས་ཡོད་པའི་གི་ལམ་སྟོན་ཞིག་གནང་འདུག་འདི་དང་འབྲེལ་བའི་ཐོག་ནས་ད་བར་ད་བོད་མི་སྒྱུ་རྩལ་བ་ག་ཚོད་ཀྱིས་ད་འཁྲབ་སྟོན་གནང་ཡས་ཀྱི་སྙན་ཞུ་ཕུལ་ཡོད་ན། ད་ག་ནང་བཞིན་གྱི་གོ་སྒྲིག་གནང་མཁན་གྱིས་ཡང་འཁྲབ་སྟོན་འདི་རྨང་གཞི་ག་རེ་ལ་བལྟས་བྱས་ཡང་འདེམས་སྒྲུག་གནང་གི་ཡོད་ན། རྩ་བའི་གི་ང་ཚོའི་གསལ་བསྒྲགས་ནང་ལ་ཡ་ཨ་ནི་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་རེད། ཨ་ནི་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་བརྒྱུད་ནས་གསལ་བསྒྲགས་ཕུལ་བ་དང་། དེ་ཚོའི་ནང་ལ་ཡ་ཨ་ནི་སྒྱུ་རྩལ་ཁོངས་སོ་སོའི་སྒྱུ་རྩལ་པ་རྣམས་ཀྱིས་ཨ་ནི་གཟིགས་འབུལ་ཞུ་ཡས་ཀྱི་དེ་ཨ་ནི་གླུ་དབྱངས་བྱས། ཨ་ནི་ཞབས་བྲོ་བྱས། སྒྱུ་རྩལ་གྱི་འཁྲབ་སྟོན་ག་རེ་ཡོད་མ་དེ་གི་གསལ་བསྒྲགས་དེའི་ནང་ལ་ཡ་འཁོད་པ་གཞིར་བཟུང་གི་དེ་བརྙན་ཐུང་ལ་ཡ་ཕབ་ནས། བརྙན་ཐུང་དེ་ཨ་ནི་དེ་ཚོ་འཁྲབ་སྟོན་པ་སོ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 ་གི་རུ་ཁག་གི་མིང་རེད། ཨ་ནི་འཁྲབ་ཡས་ཀྱི་རྣམ་གྲངས་ག་རེ་ཡིན་མིན། ཨ་ནི་ཁ་གྲངས་ག་ཚོད་ཡོད་མེད། འཁྲབ་སྟོན་གྱི་མི་སྣ་ག་ཚོད་ཡོད་མེད། འགན་འཁུར་མཁན་དེ་སུ་ཡིན་མིན། ཨ་ནི་ས་གནས་དེ་ག་ནས་ཡིན་མིན། འབྲེལ་བ་ཞུ་ས་དེ་ག་བ་ཡིན་མིན། དེ་ག་ཚང་མ་ཞིབ་ཆ་ཞིག་འཁོད་པའི་གི་ཨ་ནི་དེ་ཕྱི་ལོ་2025ཟླ་བ་4པའི་ཏ་རིག་15འགྱངས་མེད་ལ་ཡ་ཨ་ནི་ད་ལྟ་གསལ་བསྒྲགས་ནང་འཁོད་པ་གཞིར་བཟུང་གི་རྒྱལ་བའི་གོ་སྟོན་རིག་གཞུང་ཚོགས་ཆུང་གི་ཨ་ནི་ཅིག་གློག་འཕྲིན་ཁ་བྱང་ཅིག་ཡོད་རེད། དེ་ནི་གསལ་བསྒྲགས་ནང་བཀོད་བཞག་རེད། དེའི་ནང་ལ་ཡ་ཨ་ནི་ཅིག་དེ་བཏང་གནང་རོགས་བྱེད་ཞུས་ཡོད་རེད། དུས་བཀག་དེ་འདི་སྤྲད་བཞག་ཡོད་རེད། ད་ལྟ་བར་དུ་ཚུར་འབྱོར་བསྡད་པ་དེ་ཨ་ནི་ཐའེ་ཝན་སྐུ་ཚབ་དོན་གཅོད་དང་ལྷོ་ ཨ་མི་རི་ཀ་གི་ཨ་ནི་སྐུ་ཚབ་དོན་གཅོད་བརྒྱུད་ནས་ཡ་འདུག་སེ་སྙན་ཞུ་འབྱོར་སོང་ཟེར་འདི་གཅིག་ཞུ་ཡ་ཡིན། ཨོ་ལགས་འོང་། ཨ་ནི་ཡང་འདེམས་སྒྲུག་དེ་ག་འདྲས་གནང་གི་ཡོད་ན་ལགས་འོང་། ཨ་ནི་རྩ་བའི་གི་འདེམས་སྒྲུག་བྱེད་ཕྱོགས་དེ་སྐོར་ལ་ཡང་ང་ཚོས་ཀྱི་གསལ་བསྒྲགས་སྔ་རྗེས་ནང་ལ་ཡང་དོན་ཚན་བདུན་འཁོད་པའི་གི་གསལ་བསྒྲགས་དེའི་ནང་ལ་ཡང་ག་རེ་ཟེར་ན། དང་པོ་དེ་ལ་ཡང་ཨ་ནི་ཁུངས་ག་ནས་ཡིན་པ་ཡིན་པ་ནས་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡིན་ནའི་རེད། ཨ་ནི་རྒྱ་བལ་འབྲུག་གསུམ་གྱི་ས་གནས་སོ་སོ་གནས་སྡུད་སོགས་ཡིན་པ་ནས་ཁུངས་ག་ནས་ཡིན་པ་ནས་སྒྱུ་རྩལ་སོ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 ་གི་ཨ་ནི་གཟིགས་འབུལ་ཞུ་ཡས་ཀྱི་གླུ་དབྱངས་དང་ཨ་ནི་ཞབས་བྲོ་སྒྱུ་རྩལ་གྱི་འཁྲབ་སྟོན་གང་ཡོད་ཇི་ཡོད་དེ་ཨ་ནི་བརྙན་ཐུང་བཟོས་ནས། བརྙན་ཐུང་འདི་ད་ཅིག་བརྙན་ཐུང་ཁག་ད་ཅིག་ག་རེ་ག་རེ་བཟོ་དགོས་ཡིན་མིན་བརྙན་ཐུང་གི་རྣམ་གྲངས་དེ་ང་ཚོ་དེའི་ནང་ལ་ཡ་གསལ་བསྒྲགས་ནང་བཀོད་ཡོད་རེད། ཨ་ནི་དེ་གའི་དེའི་ཐོག་ལ་ཡ་ཕབ་ལེན་བྱས། ཨ་ནི་འཁྲབ་སྟོན་པ་ཡིན་ནའི་རེད། རུ་ཁག་གི་དེ་སུ་གི་མིང་བྱས། འཁྲབ་སྟོན་སུ་ཡིན་པ་ཡིན་ནའི་རུ་ཁག་སུ་ཐོག་ནས་འཁྲབ་དགོས་ཡིན་ནའི་རེད། དེ་གི་མིང་བྱས། ཨ་ནི་ཡང་འཁྲབ་བྱའི་གི་ད་ཅིག་རྣམ་གྲངས་ག་རེ་ཡིན་མིན། ཨ་ནི་དེའི་གི་གྲངས་ཀ་ག་ཚོད་ཡིན་མིན། ཨ་ནི་འཁྲབ་སྟོན་པ་མི་སྣ་ག་ཚོད་གྲངས་ཀ་ཡོད་མིན། ཨ་ནི་དེའི་ཐོག་ལ་ཡང་འགན་འཁྱེར་མཁན་གྱི་མིང་ག་རེ་ཡིན་མིན། ཨ་ནི་འདི་ས་གནས་ག་ནས་ཡིན་མིན། ཨ་ནི་འབྲེལ་བ་བྱེད་ས་གི་ཁ་བྱང་དེ་གའི་ཞིབ་ཚགས་བཀོད་ནས། 2025ཟླ་བ་4པའི་ཏ་རིག་15འགྱངས་མེད་ལ་ཡ། ཨ་ནི་འདི་ག་རྒྱལ་བའི་གོ་སྟོན་རིག་གཞུང་ཚོགས་ཆུང་གི་ཨ་ནི་ཚོགས་པའི་གི་ད་ལྟ་གློག་འཕྲིན་ཁ་བྱང་ཅིག་གསལ་བསྒྲགས་ནང་ཡོད་པ་བཞིན་དེའི་ནང་ལ་ཡ་བཏང་དགོས་ཡོད་རེད། ལགས་སོ། ཨ་ནི་ད་ལྟ་འདེམས་སྒྲུག་གི་བརྒྱུད་རིམ་འདིའི་ནང་ལོགས་ཡ་ད་ལྟ་སྒྱུ་རྩལ་བ་འཁྲབ་སྟོན་པ་སུ་ཡིན་ནའི་དེའི་ནང་ལ་ཡང་འོས་བབ་ཡོད་མེད་ཀྱི་ད་ཡང་དཔྱད་ཞིབ་དེ་གཞི་ག་རེ་ལ་བཞག་ཡོད་ན། འཁྲབ་སྟོན་དངོས་གཞི་ནང་ལ་ཡ་ཚུད་ཡ་འདི་ཨ་ནི་སྙན་ཞུ་འབྱོར་སྔ་རྟིང་དང་། ཨ་ནི་སྒྱུ་རྩལ་གྱི་རིན་ཐང་། ཨ་ནི་དོན་ཚན་བཞི་ཞུ་བ་རེད། ང་ཚོ་ད་འདི་ནང་ལ་དེའི་ནང་ལ་ཡ་འཁྲབ་སྟོན་གྱི་རྣམ་གྲངས་དང་ཆ་རྐྱེན་དེ་ག་ལ་ཡ་དགག་བྱ་ཡོད་མེད་ལ་ཡ་གཞིགས་ཏེ་ཨ་ནི་གཏན་འཁེལ་འགྲོ་གི་རེད་ཟེར་འདི་གཅིག་ཞུ་ཡ་ཡིན། ཨ་ནི་ཡང་སྒྱུ་རྩལ་པ་སོ་སོ་སོ་དེ་གའི་ཚང་མ་བརྙན་ཐུང་ཚུར་འབྱོར་ས་གི་དེ་ག་ལ་སྒྱུ་རྩལ་གྱི་དཔྱད་ཞིབ་ཚོགས་ཆུང་ཅིག་ཟུར་དུ་ཡོད་རེད། ཨ་ནི་དཔྱད་ཞིབ་ཚོགས་ཆུང་ངོས་ནས་ཡ་ཨ་ནི་བརྙན་ཐུང་འབྱོར་སྐྱོར་དེ་གའི་ལ་ཡ་གཞི་བཅོལ་ནས་དེ་གའི་ལ་ཞིབ་འཇུག་གནང་། ཨ་ནི་དེ་གའི་ཐོག་ངོས་ལེན་གནང་ཡ་གི་ཆ་རེད་འདུག་མ་རེད་མི་འདུག་ཨ་ནི་དེ་ལ་ཡ་དགག་བྱ་དེ་འདྲ་འདུག་མི་འདུག་ཨ་ནི་ཡང་ཡོད་པ་ཡིན་ན་བཅོས་སྒྲིག་བྱེད་དགོས་ཡ་དེ་འདྲ་དང་ལེགས་སྤེལ་ཉེས་འགོག་ཞུ་དགོས་ཡ་དེ་འདྲའི་བསམ་འཆར་ཡོད་པ་ཡིན་ན་དེ་ཚོ་ཚང་མ་ཚོགས་ཆུང་གིས་2025ཨ་ནི་ཟླ་བ་5པའི་ཏ་རིག་1ནང་ཚུད་ལ་ཡ་ཨ་ནི་ཁོངས་སོ་སོ་ནས་ཕ་ནས་ཚུར་ཕུལ་སྐྱོར་དེ་ཚོ་ལ་ཡ་ཕར་བརྡ་ཁྱབ་ཕུལ་འགྲོ་གི་རེད་ཅིག་ཞུ་ཡ་ཡིན། ད་དེ་འདྲ་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་གནས་སྟངས་བྱུང་སྟངས་དང་མ་གཏོགས་གཞན་པ་གི་2025ཟླ་བ་5པའི་གི་ཏ་རིག་1ནང་ཚུད་ལ་ཡ་ཨ་ནི་འཁྲབ་སྟོན་ཁོངས་སོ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 ་ལ་ཡ་དེ་གས་ཀྱི་ད་ཅིག་གྲངས་ཐོ་བསྡུ་ཡ་དང་དེ་གས་ཚང་མ་མཚམས་འཇོག་འདྲ་བོ་ཅིག་ལས་རིམ་དུ་ཆགས་འགྲོ་གི་རེད་ཟེར་ཅིག་ཞུ་ཡ་ཡིན། ཨ་ནི་འཁྲབ་སྟོན་ནང་ལ་ཡ་ཅིག་འདེམས་སྒྲུག་དང་ཆ་རྐྱེན་དེ་ཚོ་དང་གོང་དུ་ཞུས་པ་གཞིར་བཟུང་གི་གཙོ་བོའི་གི་རིག་གཞུང་གི་འཁྲབ་སྟོན་གྱི་ཞུ་སྒོ་ཁག་དེ་གས་ཚང་མ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གོ་སྟོན་གྱི་ཨ་ནི་བརྗོད་གཞི་དང་མཐུན་པའི་ཐོག་ལ་ཡ་ཨ་ནི་གསར་རྩོམ་ཨ་ནི་གཅིག་འཛིན་བྱེད་དགོས་ཡ་གཅིག་རེད། དེ་མིན་ཨ་ནི་ཡུལ་ལུང་སོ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 འི་གི་ཁྱད་ཆོས་ལྡན་པའི་གི་སྲོལ་རྒྱུན་སྒྱུ་རྩལ་རིགས་ཀྱང་ཨ་ནི་གྲངས་ཚད་ལ་གཞིགས་ཏེ་ཨ་ནི་ང་ཚོ་འཁྲབ་སྟོན་བྱེད་ཆོག་གི་རེད། ད་དེ་ཚོ་ཚང་མ་ག་ཟེར་ན་ཕྱི་རྒྱལ་གྱི་ད་ཅིག་བོད་རིགས་མ་ཡིན་པ་ཕྱི་རྒྱལ་ཡུལ་གྲུ་ཁག་གི་སྒྱུ་རྩལ་པ་དེ་ཚོ་ལ་ཡ་གོ་འགྲོ་གི་རེད་བསམ་གྱི་འདུག་རང་། ཨ་ནི་གཉིས་པ་དེ་ལ་ཡ་རིག་གཞུང་འཁྲབ་སྟོན་གྱི་ཨ་ནི་ཚོགས་པ་སྒེར་དང་ཚོགས་པ་སུ་ཡིན་པ་ཡིན་པ་ནས་ཨ་ནི་སོ་སོ་རེ་ནས་ཡ་གླུ་གཞས་བྱེད། ཡང་མིན་ན་ཞབས་བྲོ། དེ་མིན་ན་རོལ་ཆ་དཀྲོལ་ལེན། དེ་མིན་ན་གཏམ་བརྗོད། ད་རྩེད་མོའི་རིགས་གང་ཡང་རུང་བ་ཅིག་གང་ལྟར་མ་མཐའ་ལ་ཡ་ད་གསུམ་གསུམ་ལས་མ་བརྒལ་བ་ཅིག་དགོས་ཀྱི་ཡོད་རེད། གསུམ་ལས་མ་བརྒལ་བ་ཅིག་བྱས། ཨ་ནི་འཁྲབ་སྟོན་གྱི་རྣམ་གྲངས་གང་ཡིན་པ་དེ་ཨ་ནི་དུས་ཡུན་སྐར་མ་5ལས་མ་བརྒལ་བ་ཅིག་དགོས་པ་དེ་གལ་ཆེན་པོ་རེད། དེ་གསལ་བསྒྲགས་ནང་ལ་གསལ་པོ་བཀོད་ཡོད་རེད། ཨ་ནི་བོད་རིགས་སྒྱུ་རྩལ་བ་ད་ཚོགས་པ་དང་སྒེར་སུ་ཡིན་པ་ཡིན་པ་ནས་དེ་ཨ་ནི་ཡང་དེའི་གི་བསྟོད་དབྱངས་ཕུལ་ཡ་དང་དེ་རིགས་ཀུན་ཏུ་གོ་དོན་ལ་མཉམ་ཞུགས་བྱས་ཡིན་པ་ཡིན་པ་ན་ཨ་ནི་དེའི་གི་སྒྱུ་རྩལ་བ་གཞན་གྱི་ཨ་ནི་ཅིག་གི་ལེབ་ཁྱེར་དང་ཨ་ནི་ལད་ཟློས། ལྷག་དོན་དུ་རྒྱ་གུང་ཁྲན་གྱི་ཨ་ནི་རིག་རྩལ་གྱི་དྲིལ་བསྒྲགས་ཀྱི་ཤན་ཤུགས་ཆེན་པོ་མངོན་གསལ་དོད་པོ་སྒྱུ་རྩལ་འཁྲབ་སྟོན་རིགས་མ་ཡིན་པ་ཞིག་དགོས་པ་རེད། དེ་གཅིག་རེད། ཆ་རྐྱེན་ནང་ལ་ཡ། ཨ་ནི་དེ་ནང་བཞིན་གྱི་ད་ཅིག་གི་གླུ་དབྱངས་དང་ཞབས་བྲོ་ཨ་ནི་ག་རེ་གནང་བའི་སྐབས་སུ་ལ་ཡ་གང་ལྟར་གྱོན་གོས་ཆོག་ར་འདི་ཨ་ནི་རི་དྭགས་ཀྱི་པགས་པའི་རིགས་ཐ་ཤལ་གྱི་གོས་དེ་འདྲ་མ་ཡིན་པ། ཧ་ཏེ་ཆེ་བའི་གི་ཨ་ནི་གྱོན་ཆ་དང་ཆས་གོས་ར་མ་ལུག་དེ་འདྲ་མ་ཆོག་པ་ཅིག་དགོས་རེད་ཟེར་ནས་འདི་གཅིག་དེ་ནི་གསལ་བསྒྲགས་ནང་བཀོད་ཡོད་རེད། ཨ་ནི་སྲོལ་རྒྱུན་གྱི་ད་གླུ་གཞས་ད་གསར་རྩོམ་བྱས་པ་དེ་ནི་གཞས་ཚིག་དེ་ཚོ་ནང་དོན་དེ་ཚོ་ལ་ཡ་སྡེབ་སྦྱོར་བྱེད་དགོས་ཀྱི་ཡོད་པ་ཡིན་པས་ན། ད་ཡང་དེ་ཚོགས་ཆུང་ལ་ཡ་ཚུར་ཞུས་པ་ཡིན་པ་ནི་ཚོགས་ཆུང་ནས་དེའི་ཐོག་ལ་ཡ་ཞུ་དག་གི་བྱས་ཀྱི་ཚོ་དོན་བསྡུར་ང་ཚོ་ཚོགས་ཆུང་ནས་ཞུ་གི་རེད་ཟེར་ནས་དེ་ཞིག་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་གནང་། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་དེར་མཚམས་བཞག་ཡིན། ཡང་ད་གོང་དུ་བཀའ་མོལ་ཞུ་ཡུལ་དེ་བོད་ཀྱི་ཟློས་གར་གྱི་འགན་འཛིན་དོན་གྲུབ་ཚེ་རིང་ལགས་རེད། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གནས་འདྲིའི་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་སྤྱི་ཚོགས་ནང་བོད་དོན་དང་སྤྱི་ཚོགས་ཞབས་ཞུའི་ལས་དོན་སྤེལ་ཕྱོགས་དང་འབྲེལ་བའི་སྐོར། བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་སུ་དབྱངས་སྒྲོན་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། དེ་རིང་ང་ཚོའི་བཅར་འདྲིའི་ལེ་ཚན་འདིའི་ནང་ལ་དབུས་བོད་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་འདུག་སེ་བྱས་གདན་འདྲེན་ཞུས་ཡོད། ཚེ་རིང་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བཅར་འདྲིའི་ལེ་ཚན་འདིའི་ནང་ལ་ང་ཚོ་མཉམ་ཞུགས་གནང་པ་དེ་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབས་ཅིག་བོད་བུད་མེད་ལྷན་ཚོགས་འདི་བཙུགས་གནང་ནས་ལོ་མང་པོ་ཅིག་ཕྱིན་པ་རེད། ཡིན་ནའི་ད་གསན་མཁན་རྣམ་པ་ཚོ་ལ་དྲན་སྐུལ་བྱེད། བོད་ཀྱི་བུད་མེད་ལྷན་ཚོགས་འདི་བཙན་བྱོལ་ནང་སླར་གསོ་གནང་དགོས་ཡག་གི་ཐོག་མའི་དགོངས་པ་འདི་ག་འདྲ་བྱུང་བ་ཡིན་ན་ཞུ་ཡ་ཡིན། ཐོག་མར་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཐོག་མར་བཙུགས་དགོས་ཡ་དམིགས་ཡུལ་དེ་ཚང་མས་ཀྱི་རྩ་བའི་མཁྱེན་བསྡད་ཀྱི་ཡོད་རེད། 1959་ཟླ་བ་3་པའི་གི་ཚེས་10་ལ་བོད་ས་ཡོངས་རྫོགས་རྒྱ་ནག་དམར་གཞུང་གིས་བཙན་འཛུལ་བྱས་པ་ནས་བཟུང་བྱས་ནས། ཨ་ནི་ཉི་མ་གཉིས་ཀྱི་རྗེས་ལ་ཕྱི་ཟླ་3་པའི་གི་ཚེས་12་ཉིན་ལ་ཨ་ནི་སྙིང་སྟོབས་ཞུམ་པ་མེད་པའི་ཨ་ནི་དཔའ་མོ་ཀུན་བཟང་གཙོས་པའི་དཔའ་མོ་མང་པོ་ཡོད་རེད། དེའི་ནང་ལ་མཉམ་ཞུགས་སེར་སྐྱ་ཕོ་མོ་ཆ་ཚང་ཅིག་ཡོད་རེད། བྱས་ཙང་ཨ་ནི་ང་ཚོའི་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་གི་འབྲས་སྤུངས་གཡུལ་རྒྱལ་ཐང་ཆེན་དུ་རྒྱ་ཆེ་བའི་སྐད་འབོད་ཀྱི་ལས་འགུལ་ཅིག་འདུག་སེ་གནང་ནས་བྱས་ནས། ཨ་ནི་ཁོང་རྣམ་པ་ཚོ་གི་དམིགས་ཡུལ་འདི་གཞི་བཞག་པའི་ཐོག་ནས། ཨ་ནི་ད་ང་ཚོ་ཆབ་སྲིད་ཀྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། 59་ཕྱི་ཟླ་3་པའི་ཚེས་12་ནས་དབུ་བརྙེས་པ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ནས་མུ་མཐུད་བྱས་ནས་བཙན་བྱོལ་ནང་ལ་འབྱོར་བྱས་ནས། ཀ་རྡོར་སྒང་གསུམ་ནས་བྱས། རྡ་རམ་ས་ལ་ནས་བྱས། ས་གནས་མང་པོ་ཅིག་ལ་འདུག་སེ་བྱས་ནས་མུ་མཐུད་ནས་སྐབས་དེ་དུས་ཀྱི་བུད་མེད་ཚོས་ཀྱི་སེམས་ཤུགས་དེ་བཙན་བྱོལ་ནང་ལ་འདུག་སེ་བྱས་ནས་འབྱོར་བསྡད་དུས་སྒང་ལ། ཨ་ནི་ཁོ་རང་ཚོས་ཀྱི་མུ་མཐུད་བྱས་ནས་སྐད་དང་ཡི་གེ་གང་ཤེས་ཀྱི་མེད་པ་ཡིན་ནའི་ལྷག་བསམ་རྣམ་དག་གིས་ 3་པའི་12་དེ་དུས་དྲན་སྲུང་བརྩི་ཞུ་ཡས་རེད། ད་ག་ནང་བཞིན་གྱི་ཨ་ནི་སྐད་འབོད་རྒྱག་ཡས་རེད། དེ་གས་དེ་ཁོ་རང་ཚོ་གིས་མུ་མཐུད་ནས་གནང་བྱས་ནས་བཞུགས་བསྡད། དེ་གཞི་བཞག་བྱས་ནས་ང་ཚོས་ཀྱི་ད་ལྟ་བར་དུ་དེ་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་ཅིག་དང་། 1970་གི་ནང་དེ་བ་ལ་བོད་མི་ཚོ་ད་ཁ་ཐོར་མང་པོ་ཅིག་གནས་བསྡད་ཡོད་རེད། དེ་ལ་འཚོ་བའི་གི་ཆེད་དུ་ཨ་ནི་བཟོ་གྲྭ་བཙུགས་ཡས་རེད། ལག་ཤེས་ཀྱི་འདི་འདྲ་བཙུགས་ཡས་རེད། དར་ལྕོག་པར་བརྒྱབ་ཡས་རེད། ད་ག་ནང་བཞིན་གྱི་དཔེ་ཆ་འདི་འདྲ་པར་སྐྲུན་བརྒྱབ་ཡས་རེད། ད་ཁོ་རང་ཚོ་གི་འདུག་སེ་བྱས་ནས་ཕྱག་ལས་རབ་དང་རིམ་པ་སྤྱི་ཚོགས་ལ་སྨན་པའི་གི་སྤྱི་ཚོགས་ཞབས་ཞུ་སྒྲུབ་ཡས་རེད། ད་ག་ནང་བཞིན་གྱི་ཡང་ཆབ་སྲིད་ཀྱི་ཆེད་དུ་སྐད་འབོད་དང་ཞུ་གཏུག་གི་བྱེད་ཡས་རེད། དེ་གའི་ཆ་ཚང་ཅིག་ཁོ་རང་ཚོ་གི་ཧ་ལས་པ་གི་རྒྱ་ཆེན་པོ་ཅིག་ནས་གནང་དང་གནང་མུས་ཆགས་བསྡད་ཤག་ཨ་ནི་འདི་གི་རྗེས་ལ་1984་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཕེབས་པ་གཞིར་བཟུང་གི་སྔོན་མ་བུད་མེད་ལྷན་ཚོགས་ཅིག་ཡོད་པ་ད་ད་ལྟའི་ཡང་བསྐྱར་བསྐྱར་དུ་སླར་གསོ་ཞུས་ཟེར་བཀའ་ཕེབས་པ་གཞིར་བཟུང་གིས་བཙན་བྱོལ་ལ་ཡོད་པའི་གི་བུད་མེད་ཚོས་ཀྱི་མ་གྲོས་བསམ་པ་གཅིག་མཐུན་གྱིས་ད་སྐབས་དེ་དུས་ཚོགས་འདུ་ལ་བཅར་མཁན་ཚོས་ཀྱི་དང་དུ་བླངས་བྱས་ནས། ཨ་ནི་ཁོ་རང་ཚོས་ཀྱི་མུ་མཐུད་ནས་མཇུག་སྐྱོང་གནང་ཡས་ཆེད་དུ་ལ་ཨ་ནི་བུད་མེད་ལྷན་ཚོགས་སླར་གསོ་ཞུས་པ་ཅིག་ཆགས་བསྡད་ཤག་ལགས་ལགས་སོ། ད་བུད་མེད་ལྷན་ཚོགས་བཙན་བྱོལ་ནང་ལོགས་ལ་སླར་གསོ་བྱས་ནས་ལོ་མང་པོ་ཞིག་ཕྱིན་པ་རེད། བྱས་ཙང་འདིའི་ནང་ལོགས་ལ་ང་རང་ཚོའི་ཕྱག་ལས་ག་རེའི་ཐོག་ལ་གཙོ་འགན་རེ་བཞེས་གནང་གི་ཡོད་ན། འདི་རྩ་བའི་གི་ང་ཚོ་ད་དུས་ཆེན་དང་དུས་དྲན་འདི་ཚོ་སྲུང་བརྩི་ཞུ་ཡ་འདི་ཚོ་ལོ་རྟག་པར་ཞིག་ད་ཟླ་བ་དང་ཚེས་ག་དུས་སླེབས་པ་ཡིན་ན་ང་ཚོ་བྱེད་བསྡད་ཀྱི་ཡོད་རེད་བ། འདི་སྒང་ལ་དམིགས་བསལ་གྱི་ང་ཚོ་ཁོར་ཡུག་གི་ཐོག་ལ་ཤུགས་ཆེན་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་གི་ཁོར་ཡུག་ཉིན་མོ། ཨ་ནི་འཛམ་གླིང་ཁོར་ཡུག་ཉིན་མོ། གཙང་པོ་ཉིན་མོ། ཆུ་ཉིན་མོ། ས་ཉིན་མོ། ཨ་ནི་ད་ཉིན་མོ་མང་པོ་ཅིག་ཡོད་རེད། འདི་ཚོ་ཚང་མ་ང་ཚོ་བོད་འདི་འཛམ་གླིང་གི་སྣེ་གསུམ་པ་ཅིག་ཡིན་དུས་སྒང་ལ་བོད་ཀྱི་ཁོར་ཡུག་དེ་ཧ་ལས་པའི་རྩ་ཆེན་པོ་ཡིན་དུས་སྒང་ལ། ཨ་ནི་འདི་དྲིལ་བསྒྲགས་ཡོང་ཡའི་ཆེད་དུ་ཨ་ནི་ང་ཚོ་རྒྱལ་སྤྱིའི་གི་ཉིན་མོ་འདི་ཚོ་ལ་གྲོ་རྟགས་བྱས་ནས་ཨ་ནི་ང་ཚོ་གི་ལས་འགུལ་ཆེན་པོ་ཅིག་སྤེལ་གྱི་ཡོད་རེད། ད་གལ་ཆེ་ཤོས་ཅིག་ང་ཚོ་ལོ་རྟག་པར་ཞུས་ཏེ་སྤྱི་ཟླ་4་པའི་གི་ནང་ལོགས་ལ་ང་ཚོ་གནས་ཆུང་ལ་ཡ་སྐུ་གསོལ་ཞུས་བྱས་ནས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡས་དང་། ཨ་ནི་ཁོང་སྐུ་ཕྱྭ་གི་ཆེད་དུ་ང་ཚོས་སྐུ་གསོལ་ཅིག་ཞུ་གི་ཡོད་རེད། ཨ་ནི་དེའི་མཉམ་དུ་ལ་ཨ་ནི་བོད་བསྟན་སྲིད་མི་རིགས་ཆེད་དུ་བར་ཆད་མ་ཡོང་ཡས། བྱ་བ་ག་རེ་བྱེད་པ་ཡིན་ན་ལམ་ལྷོང་ཡོང་ཡས་འདུག་ཟེར་ནས་དོན་ཚན་གཉིས་སྒང་ལ་ང་ཚོས་སྐུ་གསོལ་ཅིག་ཞུ་གི་ཡོད་རེད། ཨ་ནི་འདི་ལོ་རྟག་པར་མུ་མཐུད་ནས་རྟག་པར་ཞིག་བྱེད་བསྡད་ཡས་གཅིག་འདི་ཆགས་བསྡད་ཡོད་རེད། ལགས་ལགས་སོ། དེ་ནས་ང་རང་ཚོས་གཅིག་ཞུ་གཏུག་ལས་འགུལ་མང་པོ་ཞིག་སྤེལ་གནང་གི་འདུག་ང་འདིའི་འགྲོ་སྟངས་འདི་ག་འདྲས་རེད་ཅེ་ན། ཞུ་གཏུག་འདི་རྒྱ་གར་གྱི་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་ང་ཚོས་ཞུ་གཏུག་རྒྱག་ཡས་ཡོད་རེད་བ། འདི་ཡི་ལོ་རྟག་པར་ཞིག་ང་ཚོས་བྱེད་བསྡད་པ་ཆགས་ཀྱི་ཡོད་རེད། ད་ད་ལན་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ད་ལྟ་གཞུང་ཁོངས་མ་ཡིན་པའི་གི་ཚོགས་པ་ལྔ་གི་ངོས་ནས་ཞུ་གཏུག་གི་ལས་འགུལ་ཅིག་ད་ལྟ་ལྡི་ལི་ལ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད། དེ་རིང་ཉི་མ་གསུམ་པ་ཆགས་བསྡད་ཡོད་རེད། འདྲ་མ་ཡིན་ཚོགས་པ་རེ་རེ་ནས་མི་རེ་རེ་སྐུ་ཚབ་ཕེབས་བྱས་ནས། དཔེར་ན་བོད་ཀྱི་བུད་མེད་ལྷན་ཚོགས་ཡིན་པ་ཡིན་ན་ད་ལན་དྲུང་ཆེ་མ་གིར་ཕེབས་བསྡད་ཡོད་རེད། གྲོས་ཚོགས་ལ་ཡ་བོད་དོན་ཐོག་ལ་གླེང་སློང་གནང་རོགས་གྱིས། ཨ་ནི་2024་ལ་ནི་ཕྱི་ཟླ་11་ནང་ལ་གྲོས་ཚོགས་འཚོགས་པའི་སྐབས་ལ་ཡང་ཚོགས་པ་ལྔ་དེ་གི་འཐུས་མི་རེ་རེ་བཅར་བྱས་ནས། ཨ་ནི་བོད་དོན་ཐོག་ལ་གྲོས་ཚོགས་ནང་ལོགས་གླེང་སློང་གནང་རོགས་གྱིས་ལབ་བྱས་ནས། ཡང་ང་ཚོ་ཞུ་གཏུག་འདུག་བྱས་ནས་ཕལ་ཆེར་འཐུས་མི་80་ཐུབ་པ་དེ་འདྲ་ཆགས་བསྡད་ཡོད་རེད། ད་ལན་འདྲ་བོ་ཅིག་ན་ཡང་བསྐྱར་ད་ ལྟ་གནང་དང་གནང་བཞིན་པ་ཅིག་ཆགས་བསྡད་རེད། འདི་ནང་བཞིན་གྱི་དམིགས་བསལ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཡིན་པ་ཡིན་ན་ཕྱི་ཟླ་2པའི་གི་ཁོང་ཚོ་གི་ཚོགས་འདུ་འདི་ཚེས་9ནས་འགོ་བཙུགས་ཀྱི་ཡོད་རེད། ཡིན་ནའི་ང་ཚོ་ལ་གོ་སྐབས་འདི་ཚེས་18ཉིན་མོ་ལ་རག་ཡོད། ཕྱི་ཟླ་2པའི་ནང་ལོགས་ཇི་ནི་ཝ་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡེ་ཚན་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ཞིག་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་འདི་ལ་ཚོགས་འདུ་འདི་གི་ནང་ལོགས་ཀྱི་ང་ཚོ་འཐུས་མི་ཅིག་ཆགས་བསྡད་ཡོད་རེད། ང་ཚོ་ལ་རྐུབ་བཀྱག་ཅིག་ཡོད་རེད། འདི་ལ་ང་ཚོ་གི་ལོ་རྟག་པར་རེ་བཞིན་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་ཆེད་དུ་བདེན་དཔང་བྱེད་ཐུབ་མཁན་གྱི་བཀའ་མོལ་ཞུ་ཐུབ་མཁན་ཅིག་ཕོ་དང་མོ་ལ་ཡི་ལྟ་གི་ཡོད་མ་རེད། ལངས་ཕྱོགས་ལ་ཡི་ལྟ་གི་ཡོད་མ་རེད། སུས་ཀྱི་འཇོན་གྱི་ཡོད་པ་ཡིན་ན། ཨ་ནི་སུས་ཀྱི་བཤད་ཐུབ་ཡས་ཀྱི་ནུས་པ་ཡོད་པ་ཡིན་ན། ཨ་འདི་འདྲས་ཅིག་ང་ཚོ་གི་ལོ་རྟག་པར་རེ་བཞིན་བཀའ་མོལ་ཞུ་ག་ལ་འདུག་སེ་བཏང་བསྡད་པ་འདི་འདྲས་ཅིག་ཆགས་བསྡད་རེད། འདི་ནང་བཞིན་གྱི་ལོ་གསུམ་ནང་ལོགས་ལ་ཨ་ནི་ས་གནས་སྐོར་སྐྱོད་ལ་འགྲོ་ཡས་རེད། ཨ་ནི་ས་གནས་སྐོར་སྐྱོད་འགྲོ་དུས་ས་གནས་ཀྱི་ཚོགས་མི་དང་ཨ་ནི་མི་མང་དང་ས་གནས་ཀྱི་རྒྱུན་ལས་དང་དེ་འདྲའི་ཐུག་ཡས་ཀྱི་དེ་འདྲའི་གི་ལས་འགུལ་ཅིག་ང་ཚོ་གི་ལོ་རྟག་པར་བྱེད་བསྡད་ཡས་དེ་དེ་འདྲ་ཅིག་རེད། ལགས་ལགས་སོ། ད་ག་ནང་བཞིན་ད་ད་ལྟ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུ་ཁྲིད་གནང་རྗེས་ང་ཚོས་འདུག་སེ་མཐོང་ཡ་བྱས་པ་ཡིན་ན་བུད་མེད་ཚོའི་སྤྱི་ཚོགས་ཞབས་ཞུའི་ལས་དོན་ནང་ལ་མཉམ་ཞུགས་ཞེ་པོ་ཅིག་གནང་གི་ཡོད་པའི་བཟོ་ཞིག་འདུག་འདི་ག་འདྲ་རེད་ཅེ་ན། ང་རང་ཚོ་བོད་ཀྱི་བུད་མེད་ཚོ་ཡིན་པ་ཡིན་ན། ཧ་ལས་པའི་གི་འཇོན་ཐང་ཆེན་པོ་དང་ཧ་ལས་པའི་གི་སེམས་ཤུགས་ཆེན་པོ་དང་ཨ་ནི་བྱམས་སྙིང་རྗེ་ལྡན་པ་དང་ཨ་ནི་དེ་འདྲའི་བོད་ཀྱི་བུད་མེད་ཚོ་དེ་འདྲའི་གི་གཞི་རྩ་ཅིག་ཡོད་པ་གཞི་བཟུང་གི་ག་རེ་ཐོག་ལ་ཡིན་པ་ཡིན་ན་སྙིང་རྗེ་དྲན་ཡས་དང་བྱམས་སྐྱོང་བྱེད་ཡས་ལ་མཁས་པ་དང་ཨ་ནི་ཡང་སྤྱི་པའི་གི་ལས་ཀ་བྱེད་ཡས་ཀྱི་སོ་སོའི་གི་ག་རེ་གནང་དགོས་ཡོད་ན་པའི་བོད་ཀྱི་བུད་མེད་འདི་ཧ་ལས་པའི་གི་འཇོན་ཐང་ཆེན་པོ་ཅིག་འདུག་ཟེར་ནི་རེད་ཤག་འདི་ཡིན་དུས་སྒང་ལ་འདི་སྒང་ལ་ད་སྤྱི་ཚོགས་ཞབས་ཞུ་འདི་རུ་བ། ད་ང་རང་ཚོ་བོད་པ་ཚོ་མང་པོ་ཅིག་རྩ་བའི་གི་གཙང་སྦྲ་འཕྲོད་བསྟེན་རེད། ཨ་ནི་ཁོར་ཡུག་གཙང་སྦྲ་བྱེད་ཡས་རེད། འདི་གས་འདི་བུད་མེད་ཚོས་གི་ནམ་རྒྱུན་དུ་ནི་སྤྱི་ཚོགས་ནང་ལོགས་ལ་གནང་བསྡད་པ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་དུས་འཁོར་དབང་ཆེན་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་བ་ལ་ཆོས་ཕྱོགས་ཀྱི་མཛད་འཕྲིན་བསྐྱངས་པ་ཡིན་ན། ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཁོར་ཡུག་གཙང་བཟོ་བྱེད་ཡས་རེད། བདེ་སྲུང་གི་ཕྱག་རོགས་ཞུ་ཡས་རེད། སྐུ་སྲུང་བྱེད་ཡས་རེད། ད་གང་ཅིའི་ཐོག་ལ་དེ་འདྲ་ཅིག་གནང་དང་གནང་མུས་རེད། འདི་མཉམ་དུ་ལ་ས་གནས་བུད་མེད་ཚོ་ཡི་ཐད་ཕྱིན་ནས་འདུག་ཟེར་ནས་ཞབས་ཞུ་ཞུ་གི་ཡོད་རེད། འདི་ནང་བཞིན་ས་གནས་སོ་སོའི་གི་གཞིས་ཆགས་ནང་ལོགས་ལ་ཡིན་པ་ཡིན་ན་གཞིས་ཆགས་ནང་ལོགས་ལ་ཁོར་ཡུག་གཙང་སྦྲ་བྱེད་ཡས་རེད། ད་ག་ནང་བཞིན་མི་དཀའ་ངལ་འཕྲད་མཁན་ཚོ་ལ་ཅིག་སྨན་ཁང་ལ་ཕྱག་རོགས་ཞུ་ཡས་རེད། ད་ག་ནང་བཞིན་གྱི་ས་གནས་ག་བ་ག་ས་ལ་ད་རྒན་གསོ་མང་པོ་ཅིག་ཡོད་རེད། རྩ་བའི་གི་གཞིས་ཆགས་ནང་ལོགས་ཀྱི་རྒན་འཁོགས་ཚོ་ལ་ལྟ་སྐྱོང་བྱེད་མཁན་མེད་པ་མ་རེད། ལྟ་སྐྱོང་བྱེད་མཁན་ཡོད་རེད། འགན་འཛིན་ཡོད་རེད། ཕྱག་རོགས་ཞུ་མཁན་ཡོད་རེད། ཁོ་རང་ཚོ་གིས་ལྷག་བསམ་རྣམ་དག་གནང་གི་ཡོད། ཡིན་པ་ཡིན་ན་རྒན་འཁོགས་མང་པོ་ཡོད་དུས་སྒང་ལ་ཨ་ནི་ཁོ་རང་ཚོ་རྟག་པར་རེ་ཞིག་ད་ཕྱག་སྙོབ་ཀྱི་མེད་དུས་སྒང་ལ་ཨ་ནི་བུད་མེད་ལྷན་ཚོགས་ཀྱི་ངོས་ནས་རྒན་འཁོགས་ཚོ་ཁ་ཤས་ཀྱིས་བདུན་ཕྲག་རེ་ལ་རེ་རེ། ཁ་ཤས་ཀྱིས་ཟླ་བ་རེ་ལ་ཐེངས་རེ་རེ་འདུག་ཟེར་ནས་སྐུ་གཟུགས་བསིལ་ཡས་རེད། དབུ་སྐྲ་དེ་ཚོ་གཙང་བཟོ་བྱེད་ཡས་རེད། ཨ་ནི་སེན་མོ་དེ་ཚོ་འབག་ཡས་རེད། ད་རྒན་འཁོགས་ཚོ་ལ་རྐང་པ་དེ་ཚོ་ལ་སྣུམ་དེ་ཚོ་ཕུ་བྱེད་པ་ཡིན་ན་དགའ་པོ་ཞེ་པོ་གནང་གི་འདུག་ཨ། ཨ་ནི་དེ་ཚོ་ཕྱག་རོགས་ཞུ་ཡས་རེད། ཨ་ནི་ས་གནས་ཁ་ཤས་ཀྱིས་ད་དཔེ་དུག་སློག་འཁྲུ་ཡས་རེད། ཉལ་ཆས་འཁྲུ་ཡས་རེད། གང་ཅི་འདི་གའི་རིགས་འདི་ཚོ་ང་ཚོ་སོ་སོའི་ཕ་མ་ནང་བཞིན་བྱས་ནས་ཅིག་བྱེད་པ་ཡིན་ན་སོ་སོ་ལ་བསོད་ནམས་བསགས་ཡས་ཀྱི་གོ་སྐབས་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ད་འདི་བུད་མེད་མིན་པའི་སྐྱེས་པ་ཚོ་གིས་འདི་འདྲ་གནང་དགོས་རེད་བསམ་གྱི་འདུག་ར། འདི་འདྲའི་གི་ཕྱག་རོགས་མང་པོ་ཅིག་བྱེད་ཀྱི་ཡོད་རེད་ལབ་ནས་ཞུ་ཡས་ཡིན་ལགས། ལགས་ལགས་སོ། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འོག་ལ་ཅིག་བུད་མེད་ཡན་ལག་ག་ཚོད་ཅིག་ཡོད་རེད། རྩ་བའི་ང་ཚོ་ད་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་ཁུངས་ད་ཨ་མ་འདི་རྡ་རམ་ས་ལ་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་ཡིག་ཚང་འདི་ཆགས་བསྡད་ཡོད་རེད། ཨ་ནི་འདི་གི་འོག་ལ་ཨ་ནི་ས་གནས་ཡན་ལག་ཁག་59ཅིག་ལ་ཆགས་བསྡད་ཡོད་རེད། 59འདི་ད་ང་ཚོ་འཛམ་གླིང་འདིའི་ནང་ལ་གླིང་ཕྲན་བཞི་གི་ནང་ལོགས་ལ་ག་བ་ག་ས་ལ་ད་ཁ་འཐོར་བྱས་ནས་འདུག་ཟེར་ནས་ཡོད་རེད། རྩ་བའི་གི་ད་མང་ང་འདི་རྒྱ་གར་ནང་ལོགས་ལ་ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན། འདི་ལ་ད་ལྟའི་གི་ཆ་ལ་ཚོགས་མི་21000ལྷག་ཙམ་འདུག་ཟེར་ནས་ཆགས་བསྡད་ཡོད་རེད། ལགས་ལགས་སོ། ད་ད་ལྟ་དབུས་ལས་ཁུངས་རང་ལ་ཡོད་པའི་ད་ལས་བྱེད་པ་ཚོ་ཕར་ཕུད་པའི་དེ་མིན་གྱི་ད་ས་གནས་བུད་མེད་ཚོ་ཚང་མ་དང་བླངས་ཐོག་ནས་ཕྱག་ལས་ཡིན་ན་ག་འདྲ་ཡིན་ན། ལགས་འོང་། དབུས་སྤྱི་ཁྱབ་རྒྱུན་ལས་ཁང་ཡིན་པ་ཡིན་ན་ཚོགས་ཆེན་དཀྱིལ་ནས་རྒྱུན་ལས་ཡར་བདམས་བྱས་ནས་དབུས་ལས་ཁུངས་ནང་ལ་ཞུགས་དགོས་མཁན་གྱི་གཏན་འཇགས་ཀྱི་རྒྱུན་ལས་འདི་ལྔ་ནས་བདུན་བར་གྲངས་ཀ་ཅིག་དགོས་རེད། ད་ལན་ང་ཚོ་ཡིན་པ་ཡིན་ན་ལས་ཁུངས་ནང་ལོགས་ལ་རྒྱུན་ལས་དྲུག་ཡོད་ལབ་ནས་ཞུ་ཡ་ཡིན། དེ་ནས་ང་ཚོ་ཕྱོགས་བཞུགས་ཀྱི་རྒྱུན་ལས་གསུམ་ཡོད་རེད། སྦེ་ལ་ཀོ་པི་ཕྱོགས་ལ་གཅིག་ལྡེ་ར་ལྡུན་ཕྱོགས་ལ་གཅིག་ལྡི་ལི་ལ་གཅིག་བྱས་ནས་རྒྱུན་ལས་གསུམ། སྤྱི་ཡོངས་ཀྱི་རྒྱུན་ལས་འདི་བདུན་ནས་11བར་ལ་ཡིན་ནས་ང་ཚོ་ད་ལན་དགུ་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་བརྟན་བཞུགས་ཀྱི་ལས་ཁུངས་ནང་ལ་ཕྱག་ལས་གནང་མཁན་འདི་རྒྱུན་ལས་ལྔ་ནས་བདུན་བར་དགོས་ཀྱི་ཡོད་རེད། ད་ལོ་དྲུག་ཡོད་ལབ་ནས་ཞུ་ཡ་ཡིན། ལགས་འོང་ཐུགས་རྗེ་ཆེ། དེ་ནས་བཀའ་འདྲི་ཞུ་ཡ་ཅིག་ལ་ད་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་མང་པོ་འདུག་ཡན་ལག་མང་པོ་འདུག་ནམ་རྒྱུན་ནས་འཚོ་བ་གི་ཡོང་སྟངས་ཅིག་ཡོད་རེད་པ་ལོ། ད་ དཔེ་ཆ་བཞག་ན་ད་ལྟ་ང་རང་ཚོ་ལས་ཁུངས་ལ་བཞུགས་མཁན་ཚོ་གི་ལས་འགུལ་སྤེལ་གནང་ཡ་རེད། ཨ་ནི་གསོལ་ཕོགས་ཆེ་ཆུང་ལ་དཔག་པའི་གང་ཅི་ཅིག་གསོལ་ཕོགས་བཞེས་གནང་ཡ་རེད། དེ་ཚོ་ཚང་མའི་ཡོང་ཁུངས་འདི་ག་ནས་ཡོང་གི་ཡོད་ན། རྩ་བའི་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་འདི་ང་རང་ཚོ་གི་ཚོགས་མི་ཚོས་ཀྱི་ལོ་གསུམ་ལ་ད་ཚོགས་མི་རེ་རེ་གི་སྒོར་མོ་150་ཅིག་འདུག་ཟེར་ནས་གནང་གི་ཡོད་རེད་བ། ད་ང་ཚོ་ཚོགས་མི་ཡི་ལ་ཡ་འཛུལ་ཡས་འདི་ཤུགས་ཞེ་པོ་རྒྱབ་ཀྱི་ཡོད་རེད། ག་ཅི་ལབ་ན་ཚོགས་མི་རེ་རེ་འཛུལ་བ་ཡིན་ན་ཚོགས་མི་རེ་རེ་གི་དངུལ་150་འདི་ད་ལོ་གཅིག་ལ་སྒོར་མོ་50་རེ་རེད། བྱས་ཙང་ཨ་ནི་འདི་ལོ་གསུམ་ནང་ལོགས་ལ་སྒོར་མོ་150་ཅིག་ཚོགས་མི་མང་པོ་འདི་གི་འདུག་ཟེར་ནས་བསྡུས་ཡོང་དུས་སྒང་ལ་འདི་ཅིག་ཕོན་ཆེན་པོ་ཆགས་དུས་སྒང་ལ་ཨ་ནི་ང་ཚོ་འདུག་སྐོར་ར་རྒྱབ་ཡས་ལས་འགུལ་སྤེལ་ཡས་རེད། ཆོས་ཕྱོགས་ཀྱི་བྱེད་སྒོ་བྱེད་ཡས་རེད། ང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་ཞུ་གཏུག་དང་ག་རེ་ཡིན་པ་ཡིན་ན་ལས་འགུལ་སྤེལ་ཉམ་ཐག་ལ་ཅིག་ཏིས་ཅིག་ཕུལ་ཐུབ་ཡས་རེད། དེ་གའི་ཆ་ཚང་དེ་ཚོགས་མི་གི་དེ་ནས་བྱུང་བསྡད་ཀྱི་ཡོད། ད་ང་ཚོའི་གི་རྒྱུན་ལས་ཚོའི་གི་གླ་ཆ་དང་ལས་བྱེད་ཚོའི་གི་གླ་ཆ་དེ་ལས་བྱེད་ཚོ་ཡིན་པ་ཡིན་ན་རྒྱུན་ལས་ལས་གླ་ཆ་ཏིས་མང་ང་ཡོད་རེད། ལས་བྱེད་ཚོ་ཨ་ནི་དེ་ཡིན་དུས་སྒང་ལ་ཁོ་རང་ཚོ་ལ་གླ་ཆ་ཕུལ་ཡས་དེ་ང་ཚོ་ལ་ཁང་པ་ཅིག་ཡོད་རེད། ཁང་པ་དེ་ད་བོགས་མ་བཏང་བཞག་ཡོད་རེད་བ། ཨ་ནི་དེ་ཁང་པ་གི་ཁང་གླ་དེ་ནས་ཨ་ནི་ལས་བྱེད་དང་རྒྱུན་ལས་ཚོའི་གི་གླ་ཕོགས་དེ་དེ་ནས་ཐོན་གི་ཡོད་རེད་ལབ་ནས་ཞུ་ཡ་ཡིན་ལགས། ལགས་ལགས་སོ། ཨ་ནི་དེ་ནས་ངས་བཀའ་འདྲི་ཞུ་ཡ་གཅིག་ལ་ང་རང་ཚོའི་ད་ཚོགས་མི་ཚོས་དབུས་ཀྱི་ཕྱག་ལས་ལ་ཅིག་རྒྱབ་སྐྱོར་ག་འདྲ་རེ་བྱེད་དུ། ང་ཚོ་ད་ལྟ་ས་གནས་ཡན་ལག་ཚོས་ཀྱི་དབུས་ཀྱི་བཀོད་ཁྱབ་ག་རེ་ཡོད་པ་ཡིན་ན་ཁོ་རང་ཚོ་གི་དབུས་བཀའ་རྒྱ་རང་འདི་ཁོ་ཚོས་ཀྱི་དཔེ་བརྩི་འཇོག་ཆེན་པོ་བྱེད་ཀྱི་རེད། ཨ་ནི་འདི་ཡིན་དུས་སྒང་ལ་དབུས་དང་ས་གནས་གཉིས་ཧ་ལས་པའི་གི་འབྲེལ་བ་ཡག་པོ་དང་འབྲེལ་བ་ཚགས་ཚུད་པོ་འདུག་སེ་ཡོད་ལབ་ནས་ཞུ་ཡ་ཡིན། ལགས་ལགས་སོ། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས། དེ་རིང་ང་ཚོ་བཅར་འདྲི་ཞུ་ཡ་གོ་སྐབས་གནང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་གོ་སྐབས་གནང་བ་ལ། དེ་དང་ཆབས་ཅིག་དེ་རིང་ང་ཚོའི་གནས་འཕྲིན་ལེ་ཚན་འདི་ད་ག་མཚམས་འཇོག་ཞུ་བ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་།